རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་ལ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས། དེའི་ནང་ནས་ཚིག་ཕྲད། ད་ཚིག་ཕྲད་དེ་ལ་ཡང་ངོ་བོ་དང་བྱེད་ལས་དང་དགོས་པ་དང་སྒྲ་བཤད་གོང་དུ་ཞུས་གྲུབ་ནས། དེ་རིང་ཤན་འབྱེད་དང་རྩལ་སྦྱོང་རྣམ་པ་གཉིས་ཞུ་ཡ་ཡིན། ད་དེ་ནས་དེ་རིང་སྐབས་སུ་བབ་པ་ཞུ་བྱ་དེ། ད་ཁ་སང་གི་འཕྲོས་ཚིག་ཕྲད་དེ་བྱས། ད་ཁ་སང་ལེ་ཚན་སྔ་མ་བཞི་གི་ནང་ལ། ཞུས་མ་ཐག་པའི་གི་སོང་མ་ཐག་པའི་ལེ་ཚན་སྔ་མ་བཞིའི་ནང་ལ། ད་ཚིག་ཕྲད་དེ་གི་གོ་དོན་དང་གཅིག། ཚིག་ཕྲད་ཀྱི་བྱེད་ལས་དང་གཉིས། ཚིག་ཕྲད་ཀྱི་དགོས་པ་དང་གསུམ། ཚིག་ཕྲད་ཀྱི་སྒྲ་བཤད་དང་བཞི། འོ་དེ་ད་ཞིབ་ཅིང་ཕྲ་བ་ནས་མར་ཞུས་ཡོད། ད་དེའི་ཐོག་ནས་ག་རེ་མཁྱེན་དགོས་རེད་ཟེར་ན། ད་ཚིག་ཕྲད་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་ཡོད་རེད། ཚིག་ཕྲད་ཟེར་ཡ་གི་ངོ་བོ་དེ་ག་འདྲ་ཅིག་ཡོད་རེད་ཟེར། ད་བློ་ལ་བཀྲ་ལམ་མེ་ཤར་ཐུབ་པ་ཅིག། ད་ལེ་ཚན་བཞིའི་ནང་ལེ་ཚན་སྔ་མ་ནང་ལ་དང་པོ་དེའི་ནང་ལ། ཨ་ནི་ཡག་པོ་མཁྱེན་མ་ཐུབ་པ་དེ་གཉིས་པའི་གི་གསལ་བར་བྱེད་པ་དང་། གཉིས་པའི་གསལ་པོ་མ་ཆགས་པ་དེ་གསུམ་པའི་གསལ་བར་བྱེད་པ་དང་། ཨ་ནི་གསུམ་པའི་གསལ་བ་མ་ཆགས་པ་དེ་ཨ་ནི་བཞི་པ་ཚིག་ཕྲད་ཀྱི་སྒྲ་བཤད་ཟེར་ནས། འོ་དེ་གི་ཨ་ནི་གསལ་བར་བྱེད་པ། འདི་ནི་སྔ་མ་སྔ་མ་གི་གསལ་པོ་མ་ཆགས་པ་དེ་ཕྱི་མ་ཕྱི་མའི་གསལ་པོ་ཆགས་པ་བྱས་ནས། ད་མདོར་ན་ཚིག་ཕྲད་ཟེར་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དེ། དེ་གི་དོན་དག་དེ་ཡོངས་སུ་རྫོགས་པ་ཅིག་ད་གོང་དུ་ཞུས་གྲུབ་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ན་ཡང་ཨ་ནི་ཡོངས་སུ་རྫོགས་པ་ཅིག་ཚིག་ཕྲད་ཀྱི་གོ་དོན་དེ་བློ་ལ་དོན་སྤྱི་ཤར་ཡ་ཡོད་པ་ཅིག། འོ་དེ་འདྲ་ཅིག་གོ་གི་ཡོད་རེད། དེ་ཞུས་ཡོད། ད་དེ་རིང་སྐབས་སུ་བབ་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་མཐའ་མ་དེ་ལ་ཚིག་ཕྲད་ཀྱི་ཤན་འབྱེད་དང་རྩལ་སྦྱོང་ཟེར་ནས་རྣམ་པ་གཉིས། ད་འདི་ལ་མིང་འདི་འདྲ་ཞིག་བཏགས་ན། ད་ཤན་འབྱེད་ཟེར་དུས་ད་གོང་དུ་ལེ་ཚན་སྔ་མ་བཞི་གི་ནང་ལ་ཚིག་ཕྲད་ཀྱི་སྐོར་ལ་ཡོངས་སུ་རྫོགས་པ་ཅིག་ཞུས་ཚར་ཡོད་དུས་ཙ་ནས། ད་ཚིག་ཕྲད་ཟེར་ཡ་དེ་ཡིན་དང་མ་ཡིན། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་དེ། ཚིག་ཕྲད་དང་མིང་གི་ཚོགས་གཉིས་ཀྱི་ཤན་འབྱེད་དེ། ཚིག་ཕྲད་དང་མིང་ཚིག་གཉིས་པོ་གི་ཤན་འབྱེད་དེ་ག་འདྲ་ཅིག་བྱེད་དགོས་རེད། ཁོ་གཉིས་ཀྱི་ས་མཚམས་དེ་སྤུ་རིས་འབྱེད་བྱེད་དེ་ཡིན་མིན་གྱི་ཐོག་ནས། ད་དོན་དག་རྡོག་རྡོག་ཅིག་གི་ཐོག་ནས། ཚིག་ཉུང་ཉུང་ཅིག་གི་ཐོག་ནས་ཤན་འབྱེད་ན། ཡིན་མིན་ཤན་འབྱེད་ན་ག་འདྲ་བྱེད་དགོས་རེད་ཟེར། ད་འདི་ལ་སླེབས་ཐུབ་པ་བྱེད་དགོས་རེད་བ། ཁ་སང་ང་ཚོ་མང་པོ་མང་པོ་ཞུས། ཡར་ཞུས་མར་ཞུས། ཞིབ་ཅིང་རྒྱས་པར་ཞུས་ཡོང་དུས། དེ་ཡང་འོ་མ་དཀྲུག་དཀྲུག་དཀྲུག། ཞོ་དཀྲུག་དཀྲུག་བྱས་ནས་ནི་མཐའ་མ་དེ་ལ་མར་ཅིག་ཐོན་དགོས་རེད། སྙིང་པོ་ཅིག། འོ་འདི་ནང་བཞིན་བྱས་ནས་དེ་རིང་ད་ཁ་སང་ལེ་ཚན་བཞིའི་ནང་ལ་ཞུས་པ་འདི་གི་སྙིང་པོ་དེ་ཚུར་བཏོན་ནས། ད་སྟབས་བདེ་བོ་བྱས་ནས་དོན་དག་རྡོག་རྡོག་ཅིག་གི་ཐོག་ནས་ཚིག་ཕྲད་ཡིན་དང་མ་ཡིན་ཐག་གཅོད་ན་ག་འདྲ་ཅིག་འཇོག་དགོས་རེད་ཟེར། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་དེ། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་དེ་ག་འདྲ་བྱེད་དགོས་རེད་ཟེར། ད་འདི་ཡིན། ད་དོན་དག་རྡོག་རྡོག་དང་པོ་དེ་ལ་འདི་ཞུ་ཡ་ཡིན། གཉིས་པ་དེ་ལ་ད་འདི་གོང་དུ་ཚིག་ཕྲད་ཀྱི་ངོ་བོ་དང་གོ་དོན་དང་། ཚིག་ཕྲད་ཀྱི་གོ་དོན་དང་བྱེད་ལས་དང་དགོས་པ་དང་། ནི་ཚིག་ཕྲད་ཀྱི་སྒྲ་བཤད་འདི་བཞི་ཡང་ཞུས། ཨ་ནི་འདིའི་རྗེས་སུ་ལྔ་པ་དེ་ལ་ཤན་འབྱེད་ཡང་ཞུས། ད་འདི་ཞུས་ཚར་བའི་རྗེས་སུ་དེ་ནི་ག་རེ་རེད་ཟེར་ན། ད་སོ་སོ་ལ་ཚིག་ཕྲད་ཀྱི་གོ་བ་དེ་ཡག་པོ་ཅིག་ཆགས་ཡོད་མེད་དེ་ལྟ་ཡ་ལ་ཨ་ནི་རྩལ་སྦྱོང་། དཔེར་བརྗོད་ཀྱི་ལམ་ནས་ཨ་ནི་རྩལ་སྦྱོང་ཡ། སོ་སོ་གི་གོ་བ་དེའི་ཐོག་ནས་ཚིག་ཕྲད་དེ་ཏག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 ་ངོས་ཟིན་ཐུབ་མ་ཐུབ་དེ་ལྟ་ཡོང་དུས། དེ་འདི་ལ་རྩལ་སྦྱོང་ཟེར་ནས་རྣམ་པ་གཉིས་ཡོད། ད་དང་པོ་དེ་ལ་ཤན་འབྱེད་ཡིན། དང་པོ་དེ་ལ་ཤན་འབྱེད། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད། ད་ཤན་འབྱེད་དེ་མ་ཞུས་པའི་སྔོན་ལ་དང་པོ་ག་རེ་མཁྱེན་དགོས་རེད་ཟེར་ན། སྒྲ། ད་ང་རང་ཚོ་སྒྲ་རིག་པ་སྦྱང་དགོས་རེད་བ། བོད་ཀྱི་སྒྲ་རིག་པ་སྦྱང་གི་ཡོད་རེད། དེ་སྤྱི་བཏང་ནས་འཇིག་རྟེན་འདིའི་ནང་ལ་ཨ་ནི་སྒྲ་ཟེར་དུས་རྣ་ཤེས་ཀྱི་མཉན་བྱ་ཅིག་རེད་བ། གཟུགས། སྒྲ། དྲི། རོ། རེག་བྱ་ཟེར་ནས་དེའི་ནང་གི་སྒྲ་དེ་རེད་བ། རྣ་ཤེས་ཀྱི་མཉན་བྱ་ཨམ་ཅོག་ལ་གོ་ཡ་ཡོད་རྒྱུ། ཐོས་ཡ་ཡོད་རྒྱུ་ཅིག། ད་འདི་སྒྲ་དེ་ལ་ཨ་ནི་དབྱེ་ཡོང་དུས་ལུང་དུ་སྟོན་པའི་སྒྲ་དང་ལུང་དུ་མི་སྟོན་པའི་སྒྲ། སྒྲ་རྣམ་པ་གཉིས་བཞག་དགོས་རེད་ད། འདི་ཡང་མཁྱེན་ཡ་གལ་ཆེན་པོ་ཞེ་དྲག་རེད། སྒྲ་གི་དབྱེ་བ་ཕྱེ་སྟངས་ལ་སྙན་པའི་སྒྲ་དང་མི་སྙན་པའི་སྒྲ་ཟེར་ནས་དབྱེ་བ་ཕྱེ་སྟངས་འདྲ་མི་འདྲ་ཡོད་རེད་བ། སྒྲ་སྙན་པོ་དང་སྒྲ་སྙན་པོ་མེད་པ། མི་སྙན་པ། འདི་གཉིས་ཀྱི་ཐོག་ནས་ཡང་དབྱེ་བ་ཕྱེ་ཡོད་རེད། ཡིན་ན་ཡང་ད་དེ་ད་ལྟ་སྐབས་སུ་བབ་པ་ང་རང་ཚོ་བརྡ་སྤྲོད་པ་དང་ཞེ་དྲག་གི་འབྲེལ་གྱི་མ་རེད། བརྡ་སྤྲོད་པ་ལ་འདི་བཤད་བཞག་ན་ཕན་ཐོགས་ཞེ་དྲག་ཡོད། ད་བརྡ་སྤྲོད་པའི་སྐབས་སུ་སྒྲ་ཡི་དབྱེ་བ་ག་རེ་བཤད་དགོས་རེད་ཟེར་ན། ལུང་དུ་སྟོན་པའི་སྒྲ་དང་ལུང་དུ་མི་སྟོན་པའི་སྒྲ་ཟེར་རྣམ་པ་གཉིས་བཤད་དགོས། ད་ལུང་དུ་སྟོན་པའི་སྒྲ་ཟེར་ན་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་ན། ལུང་དུ་སྟོན་ཟེར་དེ་ཕ་གི་ལུང་ཟེར་དེ་ག་རེ་ཟེར་ན་དོན་དག་ཅིག་ལ་གོ་ཡ་རེད། དབང་ལུང་ཁྲིད་གསུམ་གྱི་ལུང་ལ་གོ་ཡ་མ་ཡིན་པ་བྱས། ང་རང་ཚོ་གི་ནི་ལུང་བསྟན་གནང་འདུག་ཟེར་གྱི་ལུང་དེ་ལ་གོ་ཡ་མ་ཡིན་པ་བྱས། ད་འདི་ག་རེ་ཟེར་ན། ལུང་ཟེར་དེ་དོན་དག་ཅིག་ལ་གོ་ཡ་རེད། ད་དོན་དག་ཟེར་ན་དོན་གང་ཡང་རུང་བ་ཞིག་དོན་དག་ཅིག། བརྗོད་བྱ་གཅིག་དོན་གཅིག་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་བཤད་བསྡད་ཡ་གི་དོན་དག་དེ་ལ་གོ་ཡ་རེད། དོན་དག་སྟོན་ཡ་ཡོད་པའི་གི་སྒྲ་གཅིག་ལ་ག་རེ་ལབ་དགོས་རེད། ལུང་དུ་སྟོན་པའི་སྒྲ་ཟེར་དགོས་རེད། ལུང་དུ་མི་སྟོན་པའི་སྒྲ་ཟེར་ན་དོན་དག་སྟོན་ཡ་མེད་པའི་གི་སྒྲ་གཅིག་ལ་ག་རེ་ལབ་དགོས་རེད་ཟེར་ན་ལུང་དུ་མི་སྟོན་པའི་སྒྲ། ད་འདི་གི་མཚན་གཞི་ལ་ག་རེ་བཞག་དགོས་རེད། ཆུ་སྒྲ་དང་རླུང་སྒྲ་ལ་སོགས་པ་ཟེར་ནས་ནམ་རྒྱུན་ཡོངས་གྲགས་ལ་འདི་བཞག་དགོས་རེད་བ། ཆུ་གི་རྒྱུག་ཆུ་ཅིག་རྒྱུག་བསྡད་ཡོད་ན། གཙང་ཆུ་ལ་སོགས་པ་རྒྱུག་ན། འབབ་ཆུ་ཅིག་བབས་བསྡད་ན་འདི་གི་ཆུ་གི་སྒྲ་གྲག་གི་རེད་བ། དེ་ག་ནང་བཞིན་རླུང་ཤུགས་ཆེན་པོ་རྒྱུག་ན་རླུང་གི་སྒྲ་གྲག་གི་འདུག་དེ་ག་ནང་བཞིན་ཏིང་ཏིང་བརྡུང་བའི་གི་ཏིང་ཏིང་གི་སྒྲ། དེ་ག་ནང་བཞིན་རྔ་བརྡུང་བའི་རྔ་ཡི་སྒྲ། དེ་ག་ནང་བཞིན་རོལ་མོ་བརྡུང་བའི་རོལ་མོ་གི་སྒྲ་ལ་སོགས་པ། ད་སྒྲ་མང་པོ་ཡོད་རེད་བ། དཔེར་ན་འབྲུག་གྲགས་པ་ཡིན་ན་འབྲུག་གི་སྒྲ་ལ་སོགས་པ། དེ་དག་ཐམས་ཅད་ག་རེ་རེད་ཟེར་ན། ཨ་ནི་ལུང་དུ་མི་སྟོན་པའི་སྒྲ་ཡིན། གང་ཡིན་ཟེར་ན་དེ་དག་དོན་དག་བསྟན་ཡ་གང་ཡང་ཡོད་མ་རེད་བ། ད་ལུང་དུ་སྟོན་པའི་སྒྲ་ཟེར་ཡ་དེ་ད་དོན་དག་སྟོན་པར་བྱེད་པའི་གི་སྒྲ་ཅིག་ལ་གོ་རེད། དེ་ཡིན་དུས་ང་ཚོ་རྗོད་བྱེད་ཀྱི་སྒྲ་ཟེར་ཡ་དེ་ལ་གོ་ཡ་རེད། དེ་ཡིན་དུས་འདི་གཉིས་ཀྱི་ནང་ནས་ད་ལྟ་ང་རང་ཚོ་བརྡར་ཤ་བཅད་དགོས་ས་གི་སྒྲ་ཟེར་དེ། སྒྲ་རིག་པ་ཟེར་བརྡར་ཤ་བཅད་ས་གི་སྒྲ་དེ་དེ་རེད། ད་ལུང་དུ་སྟོན་པའི་སྒྲ་དེ་རེད། ད་དོན་དག་སྟོན་ཡ་ཡོད་པའི་གི་སྒྲ་ཅིག་ལ་ང་ཚོ་བརྡར་ཤ་གཅོད་ནས་སྦྱོང་བརྡར་བྱས་ནས་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ལུང་དུ་སྟོན་པའི་སྒྲ་དེ་གཞི་བཞག་བྱེད་དགོས་རེད་ད། འོ་འདི་ཚིག་ཕྲད་ཟེར་ཡ་དེ་ཡང་སྒྲ་རེད། ཚིག་ཕྲད་ཟེར་དེ་ཁ་སང་སྒྲ་རེད་ཟེར་ནས་ཞུས་ཡོད་བ། འོ་སྒྲ་ཡིན་ན་ལུང་དུ་སྟོན་པའི་སྒྲ་དང་ལུང་དུ་མི་སྟོན་པའི་སྒྲ་གཉིས་ཀྱི་ནང་ནས་ག་རེ་ཟེར་ན་ལུང་དུ་སྟོན་པའི་སྒྲ་ཡིན་ལབ་དགོས་རེད། གང་ཡིན་ཟེར་ཚིག་ཕྲད་ཀྱི་དོན་དག་གང་ཡང་རུང་བ་ཞིག་སྟོན་གྱི་ཡོད་རེད་བ། ད་འདི་ཡིན་དུས་ད་ཡ་བཤད་སྟངས་དེ་འདྲ་བཤད་ན་འགྲིག་གི་འདུག་བ། ད་དེ་ལུང་དུ་སྟོན་པའི་གི་སྒྲ། ད་ལུང་དུ་སྟོན་པའི་སྒྲ་དེ་ལ་བོད་ཀྱི་ལུང་དུ་སྟོན་པའི་སྒྲ། རྒྱ་གར། རྒྱ་ནག་ད་ལ་སོགས་ལ་སོགས་པ་ལུང་པ་སོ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 ། ཡུལ་ལུང་སོ་སོ། རྒྱལ་ཁབ་སོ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 ་ལུང་དུ་སྟོན་པའི་སྒྲ་ཡོད་རེད་བ། ད་ལྟ་འདི་ལུང་དུ་སྟོན་པའི་སྒྲ་དེ་ག་བ་ལ་གོ་རེད་ཟེར་ན་བོད་ཀྱི་ལུང་དུ་སྟོན་པའི་སྒྲ་རེད། ད་བོད་གཞི་བཞག་བྱེད་དགོས་རེད་ད་ང་རང་ཚོ། དེ་ཡིན་དུས་བོད་ཀྱི་ལུང་དུ་སྟོན་པའི་སྒྲ་དེ་ལ་སྒྲ་ག་ཚོད་ཡོད་རེད་ཟེར་ན་སྒྲ་གསུམ་ཡོད་ཟེར་ནས་ཁ་སང་ཞུས་ཡོད་བ། སྒྲ་གསུམ། སྒྲ་གསུམ་པོ་དེ་ག་རེ། ཚོགས་གསུམ་པོ་དེ་ག་རང་རེད། དེ་ཡིན་དུས་འདི་སྒྲ་གསུམ་པོ་དེ་ཡང་ངེས་པར་དུ་མཁྱེན་དགོས་རེད་ད། འདི་ལ་སྒྲ་གསུམ་ཡོད། དེ་ཡིན་དུས་དང་པོ་དེ་ལ་ནི་མིང་ཚིག་གཉིས་པ་དེ་ལ་ད་བྱ་ཚིག་གསུམ་པ་དེ་ལ་ཚིག་ཕྲད། འོ་དེ་འདྲའི་ལབ་ན་འགྲིག་རེད། ཡང་ན་དང་པོ་དེ་ལ་མིང་གི་སྒྲ། གཉིས་པ་དེ་ལ་བྱ་བའི་སྒྲ། ཡང་ན་གསུམ་པ་དེ་ལ་ཨ་ནི་ཁ་སང་ཁོ་རང་འདི་ཐ་སྙད་འདི་ཡོད་རེད་བ། ཕྲད་ཀྱི་སྒྲ། ཐོན་མིའི་ཞལ་ལུང་ནང་ལ་ཡོད་བ། འོ་དེ་འདི་སྒྲ་གསུམ། འདི་འདུག་མིང་གི་སྒྲ། བྱ་བའི་སྒྲ། ཕྲད་ཀྱི་སྒྲ། སྒྲ་གསུམ། འདི་ལ་མིང་གཞན་ཡང་ལབ་ན་བྱ་ཚིག་ག་རེ་ཟེར། མིང་ཚིག་བྱ་ཚིག་ཚིག་ཕྲད། འདི་ཚིག་གསུམ་འདུག་བ། འདི་ཚིག་གསུམ་པོ་འདི་ག་རེ། སྒྲ་གསུམ་རེད། འདི་འདུག་བོད་ཀྱི་ལུང་དུ་སྟོན་པའི་སྒྲ་ཡིན་ན་འདི་སྒྲ་གསུམ་པོ་གང་རུང་ཡིན་པའི་ངེས་པ་རེད། འདི་སྒྲ་གསུམ་པོ་གང་རུང་མ་ཡིན་པ། མིང་གི་སྒྲ་དང་བྱ་བའི་སྒྲ་དང་ཕྲད་ཀྱི་སྒྲ། འདི་སྒྲ་གསུམ་པོ་འདི་གང་རུང་མ་ཡིན་པའི་བོད་ཀྱི་སྒྲ་ཡོད་མ་རེད། ད་བོད་ཀྱི་སྒྲ་ཅིག་ལུང་དུ་སྟོན་པའི་སྒྲ་རེད། ད་ངག་སྒྲ་ལུང་དུ་སྟོན་པའི་སྒྲ་ཅིག་ཐོན་ཚར་ནས་བཟུང་སྟེ་འདི་གསུམ་པོ་གང་རུང་ཐོན་ཡོང་དགོས་རེད་བ། མང་ཉུང་ཅི་རིགས་པའི་གི་ཐོག་ནས་འདི་གསུམ་པོ་གང་རུང་ཐོན་ཡོང་། འདི་ཡིན་པ་སོང་ཙང་ད་ལྟ་ང་རང་ཚོ་ལུང་དུ་སྟོན་པའི་སྒྲ་ཟེར་དེ་གཞི་བཞག་བྱས། ད་འདི་མོ་གོ་བྱས། འདི་ལུང་དུ་མི་སྟོན་པའི་སྒྲ་དེ་མ་རེད་ད། འོ་འདུག་བྱས་ནས་དང་པོ་དེ་ལ་ཨ་ནི་ལུང་དུ་སྟོན་པའི་གི་སྒྲ་དང་དེ་ལ་དབྱེ་ན་ག་ཚོད་ཡོད། ཞིབ་ཆ་དེ་ཨ་ནི་མཁྱེན་པ་དེ་སྔོན་དུ་འགྲོ་བ་བྱས། འདི་ཡང་མ་མཁྱེན་ན་ད་ལྟ་ཡང་ཤན་འབྱེད་དེ་ལ་ཏག་ཏག་ཅིག་སླེབས་ཐུབ་ཀྱི་མ་རེད་ད། འདི་དུས་ཐོག་མར་འདི་ངེས་པར་དུ་མཁྱེན་པ་བྱས། འདི་མཁྱེན་སོང་བ་ན་ཆ་ཚང་ལ་སྦྱར་ཆོག་གི་རེད་བ། འོ་འདུག་བྱས་ནས་ཐོག་མ་ཞུ་ཡ་དེ་འདི་ཡིན་ད། འོ་ད་དངོས་གཞི་ཚིག་ཕྲད་ཀྱི་ཤན་འབྱེད་འགོ་བཙུགས་ཡིན་ད། ད་ཚིག་ཕྲད་ཀྱི་ཤན་འབྱེད་དེ་ད་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་ད་ལྟ་ལུང་དུ་སྟོན་པའི་སྒྲ་དང་ལུང་དུ་མི་སྟོན་པའི་སྒྲ་གཉིས་ཀྱི་ནང་ནས་ང་རང་ཚོ་བཤད་ཡ་དེ་ག་རེ། ལུང་དུ་སྟོན་པའི་སྒྲ་རེད་བ། དེ་ཡིན་པ་སོང་ཙང་ལུང་དུ་སྟོན་པའི་སྒྲ་དེ་གཞི་བཞག་བྱས། ལུང་དུ་སྟོན་པའི་སྒྲ། ད་ལུང་དུ་སྟོན་པའི་སྒྲ་གཞི་བཞག་རེད་ད། ལུང་དུ་སྟོན་པའི་སྒྲ་གཞི་བཞག་དོན་གང་ཡང་རུང་བ་ཞིག་གི་སྟོན་བྱེད་ཀྱི་སྒྲ། དོན་གང་ཡང་རུང་བ་ཞིག་གི་སྟོན་ཡ་ཡོད་རྒྱུ་གི་སྒྲ་ཅིག་གཞི་བཞག་བྱས་ནས། ད་འདི་ཡིན་པ་རེད་བ། འདི་ཡིན་དུས་ཙང་ནས་ད་དེ་ཡང་ད་ལུང་དུ་སྟོན་པའི་སྒྲ་ཡིན་ན་འདི་སྒྲ་དེ་གི་དོན་དག་ཅིག་སྟོན་དགོས་རེད་བ། བརྗོད་བྱ་ཅིག་སྟོན་དགོས་རེད་བ། བརྡ་གང་ཡང་རུང་བ་ཅིག་སྤྲོད་དགོས་རེད་བ། འོ་ད་དོན་དག་དེ་སྟོན་ཡོང་དུས་ད་དོན་དག་སྟོན་ཚུལ་འདི་ལ་ལུང་དུ་སྟོན་པའི་སྒྲ་དེ་གི་དོན་དག་སྟོན་ཚུལ་ལ་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་ག་རེ་རེད་ཟེར་ན་རང་སྟོབས་ཀྱིས་དོན་སྟོན་ནུས་པ་ཅིག་དང་རང་སྟོབས་ཀྱིས་དོན་སྟོན་མི་ནུས་པ། ད་འདི་སྒྲ་དེ་ལ་རྣམ་པ་གཉིས་ཡོད། ད་གཉིས་ཀ་ཡང་དོན་སྟོན་པ་ཡིན་པ་གཅིག་པ་བྱས། གཉིས་ཀ་ཡང་ག་རེ་ཟེར་ན། དོན་སྟོན་པ་ཡིན་པ་གཅིག་པ་བྱས། དོན་སྟོན་རེད་བ་ཡ། ཁོ་ལུང་དུ་སྟོན་པའི་སྒྲ་ཡིན་པ་སོང་ཙང་ད་ལུང་དུ་སྟོན་པའི་གི་སྒྲ་ཡིན་ཚར་ནས་བཟུང་སྟེ་དོན་དག་སྟོན་དགོས་རེད། འདི་དོན་སྟོན་དགོས་རེད་བ། ཡིན་ན་ཡང་དོན་དག་སྟོན་པ་འདི་ལ་ཁོ་རང་གི་རང་སྟོབས་ཀྱིས་དོན་སྟོན་ནུས་པ་གཅིག་དང་ཨ་ནི་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་གཅིག་རྣམ་པ་གཉིས་ཡོད། སྒྲ་དེ་ལ་རྣམ་པ་གཉིས། ལུང་དུ་སྟོན་པའི་སྒྲ་དེ་ལ། ད་འདིའི་ནང་ནས་ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་ག་རེ་བཤད་རེད། ཚིག་ཕྲད་བཤད་དེ་རེད་བ། ད་ཚིག་ཕྲད་ཁོ་རང་གི་ཤན་འབྱེད་བཤད་ཡོང་དུས་ད་ཚིག་ཕྲད་ཡིན་དང་ཚིག་ཕྲད་མ་ཡིན་གྱི་ས་མཚམས་དེ་ཐག་གཅོད་དེ་སྤུ་རིས་དེ་ རྣམ་པར་འབྱེད་བཞག་ན་ཤན་འབྱེད་བཞག་ན་ག་འདྲས་འབྱེད་དགོས་རེད་ཟེར་ན། ད་མང་པོ་ཞུ་མ་དགོས་བྱས་ཁ་སང་གོང་དུ་ལེ་ཚན་སྔ་མ་བཞི་གི་ནང་ལ་གོ་བ་དེ་ཡག་པོ་ཅིག་ཆགས་ཡོད་པ་ཡིན་ན་ད་དོན་དག་རྡོག་རྡོག་དེ་དེར་སླེབས་ཀྱི་ཡོད་རེད་ད། རང་སྟོབས་ཀྱིས་དོན་སྟོན་ནུས་པ་གི་སྒྲ་ཞིག་ཡིན་ཚར་ནས་བཟུང་སྟེ་འདི་ལ་ཚིག་ཕྲད་མ་ཡིན་ལབ་དགོས་རེད་ད། འདི་ག་རེ་ཟེར་ན་ཚིག་ཕྲད་མིན། ཚིག་ཕྲད་མ་ཡིན། ལུང་དུ་སྟོན་པའི་སྒྲ་དེ་རང་སྟོབས་ཀྱིས་དོན་སྟོན་ནུས་པ་ཅིག་ཡིན་ཚར་ནས་བཟུང་སྟེ་སྒྲ་གང་ཞིག་སྒྲ་གང་ཞིག་རང་སྟོབས་ཀྱིས་དོན་སྟོན་ནུས་པ་ཅིག་ཡིན་ཚར་ནས་བཟུང་སྟེ་ཨ་ནི་འདི་ཚིག་ཕྲད་མ་རེད་ཟེར་ཐག་གཅོད་བྱེད་དགོས་རེད། ཨ་ནི་སྒྲ་གང་ཞིག་ལུང་དུ་སྟོན་པའི་སྒྲ་གང་ཞིག་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་ཅིག་རེད་འདུག་ན་ད་འདི་ལ་ག་རེ་ལབ་དགོས་རེད་ཟེར་ན་ཚིག་ཕྲད་ཡིན། འདི་ག་རེ་ཟེར་ན་ཚིག་ཕྲད་ཡིན་ཟེར་དགོས། འོ་དེ་ཚིག་ཕྲད་ཡིན། དེ་ཡིན་དུས། དེ་ཡིན་དུས་ད་ས་མཚམས་གསལ་པོ་ཅིག་ཆགས་འགྲོ་གི་འདུག་བ། ཁ་སང་ད་གོང་དུ་བཤད་པ་འདི་ཆ་ཚང་ཅིག་མར་རྡོག་རྡོག་བསྒྲིལ་ནས་སྙིང་པོ་བཅུད་འདྲ་བོ་འདི་ཚུར་ལེན་བཞག་ན། ཨ་ནི་རང་སྟོབས་ཀྱིས་དོན་སྟོན་ནུས་པའི་གི་སྒྲ་ཅིག་འདུག་ན། ཨ་ནི་འདི་ཚིག་ཕྲད་མ་རེད་ཟེར་དགོས་རེད། རང་སྟོབས་ཀྱིས་དོན་སྟོན་མི་ནུས་པའི་གི་ལུང་དུ་སྟོན་པའི་སྒྲ་ཅིག་འདུག་ན་ད་འདི་ལ་ཚིག་ཕྲད་ཡིན་ཟེར། ད་འདི་ཚིག་ཕྲད་ཡིན་དང་མིན་དེ། འདི་ཚིག་ཕྲད་ཡིན། འདི་ཚིག་ཕྲད་མ་ཡིན་ཟེར། འོ་འདུག་བྱས་ནས། ད་ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་འདི་ད་ད་ལྟ་གོང་དུ་གཅིག་ཞུས་ནས་ཡང་ཚིག་གཞན་པ་གཅིག་གི་ཐོག་ནས་ཞུས་ན། རང་སྟོབས་ཀྱིས་དོན་སྟོན་པ་དང་གཞན་སྟོབས་ཀྱིས་དོན་སྟོན་པ། རྣམ་པ་གཉིས། ང་རང་ཚོ་བོད་ཀྱི་ལུང་དུ་སྟོན་པའི་གི་སྒྲ་དེ་གི་དོན་དག་ཅིག་སྟོན་ཡོང་དུས། ཨ་ནི་དོན་དག་དེ་སྟོན་ཡོང་དུས་སྐབས་སུ་རང་སྟོབས་ཀྱིས་དོན་དག་དེ་སྟོན་པ་དང་། ཡང་གཞན་སྟོབས་ཀྱིས་དོན་དག་སྟོན་པ་ཟེར་ནས་རྣམ་པ་གཉིས་ལ་ངེས་འགྲོ་གི་རེད། བོད་ཀྱི་ལུང་དུ་སྟོན་པའི་གི་སྒྲ་དེ་ཡིན་ཚར་ནས་བཟུང་སྟེ། བོད་ཀྱི་ལུང་དུ་སྟོན་པའི་གི་སྒྲ་ཅིག་ཡིན་ན་ཁོ་རང་སྟོབས་ཀྱིས་དོན་སྟོན་པའི་ཁྱབ་པ་ཡོད་མ་རེད། རང་སྟོབས་ཀྱིས་དོན་སྟོན་པའི་ངེས་པ་མེད། ད་ཁ་སང་གོང་དུ་མང་པོ་ཞུས་ཚར་བ། དེ་ཡིན་དུས་ཙང་ནས་ལུང་དུ་སྟོན་ཡོང་དུས་གཞན་སྟོབས་ཀྱིས་ཀྱང་ལུང་དུ་སྟོན་པ་ཅིག་ཡོད། ད་ང་རང་ཚོ་རྒྱ་གར་གྱི་ལུང་དུ་སྟོན་པའི་གི་སྒྲ་དང་། རྒྱ་ནག་གི་ལུང་དུ་སྟོན་པའི་སྒྲ་དང་། དབྱིན་ཇི་གི་ལུང་དུ་སྟོན་པའི་སྒྲ། ཧྥ་རན་སི་གི་ལུང་དུ་སྟོན་པའི་སྒྲ་ལ་སོགས་པ་དེ་ང་ཚོ་ཁོང་ཚོ་སྒྲ་དེ་གི་ལུང་ཅིག་སྟོན་ཡོང་དུས། དོན་ཅིག་སྟོན་ཡོང་དུས་རང་སྟོབས་ཀྱིས་སྟོན་གྱི་ཡོད། གཞན་སྟོབས་ཀྱིས་སྟོན་གྱི་ཡོད་ཅིག་ངེས་པ་ཡོད་མེད་ང་ཚོ་ལབ་ཤེས་ཀྱི་མ་རེད་བ། ང་ཚོ་སྦྱངས་མ་མྱོང་དུས་ཧ་གོ་མ། ཡིན་ན་ཡང་ང་རང་ཚོ་བོད་ཀྱི་ལུང་དུ་སྟོན་པའི་གི་སྒྲ། དོན་དག་གང་ཡང་རུང་བ་ཞིག་སྟོན་བྱེད་ཀྱི་སྒྲ། དོན་དག་ལ་སྐད་དེ། འོ་དེ་སྒྲ་སྐད་དེ་གིས་དོན་དག་ཅིག་སྟོན་ཡོང་དུས་ཁོ་རང་རང་སྟོབས་ཀྱིས་སྟོན་པའི་ངེས་པ་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་ལ་རྣམ་པ་གཉིས། རིགས་གཉིས་བྱས་ནས་རང་སྟོབས་ཀྱིས་དོན་སྟོན་པ་དང་གཞན་སྟོབས་ཀྱིས་དོན་སྟོན་པ་རྣམ་པ་གཉིས་བཞག་འདི་ལུང་དུ་སྟོན་པའི་སྒྲ་དེ་ལ། ད་གཉིས་བཞག་ནས་ད། ད་ལྟ་སྐབས་སུ་བབ་པ་ག་རེ་ལ་སྦྱར་རེད་ཟེར་ན་ཚིག་ཕྲད་ཀྱི་ཤན་འབྱེད་བྱེད་དགོས་རེད་བ། ཚིག་ཕྲད་ཀྱི་ཤན་འབྱེད་བྱ་ཡོང་དུས་ད་ལུང་དུ་སྟོན་པའི་སྒྲ་གང་ཞིག་རང་སྟོབས་ཀྱིས་དོན་སྟོན་པ་ཅིག་རེད་འདུག་ན། འདི་ཚིག་ཕྲད་མ་ཡིན་ལབ་དགོས་རེད། གལ་སོང་ཨ། ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་འདི་ཚིག་ཕྲད་མ་རེད་ད་ཟེར་ནས་ཕར་ཐག་གཅོད་ཤན་འབྱེད་དགོས་རེད་བ། ཤན་འབྱེད་ནས། ཚིག་ཕྲད་མིན། ཨ་ནི་ཡང་ལུང་དུ་སྟོན་པའི་སྒྲ་གང་ཞིག་ལ་གཞན་སྟོབས་ཀྱིས་དོན་སྟོན་པ་ཅིག་འདུག་ན། ཨ་ནི་འདི་ག་རེ་ཡིན་ཟེར་ན། ཨ་ནི་ཚིག་ཕྲད་ཡིན། ཚིག་ཕྲད་ཡིན། འདི་ཡིན་དུས་ད་ཚིག་ཕྲད་ཡིན་མིན་འདི་ག་བ་ལ་བལྟ་དགོས་འདུག་ཚིག་ཕྲད་ཡིན་མིན་འདི་གཞན་སྟོབས་ཀྱིས་དོན་སྟོན་དང་མ་སྟོན་ལ་བལྟ་དགོས་འདུག་བ། གཞན་སྟོབས་ཀྱིས་དོན་སྟོན་པ་ཅིག་རེད་འདུག་ན་འདི་ཚིག་ཕྲད་རེད་ཟེར་དགོས་རེད། ཨ་ནི་རང་སྟོབས་ཀྱིས་དོན་སྟོན་པ་ཅིག་རེད་འདུག་ན་འདི་ཚིག་ཕྲད་མ་ཡིན་ཟེར། འོ་འདུག་བྱས་ནས་ད་འདི་ཤན་འབྱེད། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་འགྲོ་གི་འདུག་བ། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་འགྲོ་གི་རེད་ད། འོ་འདུག་བྱས་ནས། ད་འདི་གི་ཐོག་ནས་མང་པོ་ཞུ་མི་དགོས་བྱས་ཏེ་རང་སྟོབས་གཞན་སྟོབས་ད་འདི་རང་སྟོབས་ཀྱིས་དོན་སྟོན་མི་ནུས་འདུན་མི་ནུས་དོན་དག་དེ་ཁ་སང་རྒྱས་ཤིང་རྒྱས་པ་ཕྱིན་ཚར་བ། ད་དུང་ཁྱེད་རང་རྣམ་པ་དྲན་པ་བརྗེད་སོང་ན་ལེ་ཚན་སྔ་མ་དེ་ཡང་བསྐྱར་ཅིག་གཟིགས་བཞག་ན་འདི་གི་དོན་དག་དེ་ཏག་ཏག་སླེབས་འགྲོ་གི་རེད་ད་གོ་བ་དེ། ད་ལྟ་འདི་ལ་འགྲེལ་བཤད་མང་པོ་ཞུ་མི་དགོས་བྱས་ཚིག་གི་གནད་འགག་དེ་ཤན་འབྱེད་དེ་དེ་འདྲ་ཅིག་ཡོད་རེད་ཟེར་ནས་ཞུས་བཞག་ན་དེ་ཁྱེད་རྣམ་པ་མ་མཁྱེན་པ་ཡོད་མ་རེད། མཁྱེན་འགྲོ་གི་རེད། དེ་ཡིན་པ་སོང་ཙང་ཚིག་མང་པོ་འགྲེལ་བཤད་རྒྱག་མི་དགོས་བྱས་དེ་འདྲའི་ཅིག་དོན་དག་རྡོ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 ག་སྙིང་པོ་བཅུད་བསྡུས་ནས་མར་ཞུས་ཡིན་ད། ད་ཡང་ཚིག་ཕྲད་ཀྱི་ཤན་འབྱེད་ཚིག་གཞན་པ་ཅིག་གི་ཐོག་ནས་ཞུས་ན་ཡང་དེ་འདྲ་ཅིག་རིམ་པ་གསུམ། དང་པོ་གཉིས་པ་གསུམ་པ་བྱས། ད་ད་གི་གོང་དུ་རང་སྟོབས་ཀྱིས་དོན་སྟོན་ནུས་པ་དང་རང་སྟོབས་ཀྱིས་དོན་སྟོན་མི་ནུས་པ། རང་སྟོབས་ཀྱིས་དོན་སྟོན་པ་དང་གཞན་སྟོབས་ཀྱིས་དོན་སྟོན་པ་ཟེར། འོ་དེ་འདྲ་ཞུས་ཡོད་རེད་བ། དེ་དུས་རང་སྟོབས་ཀྱིས་དོན་སྟོན་པ་ཟེར་དེ་དང་རང་སྟོབས་ཀྱིས་དོན་སྟོན་ནུས་པ་ཟེར་དེ། འོ་ན་ད་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་དེ་ཚིག་ཕྲད་རེད་ཟེར་ནས་ད་ཞུས་ཚར་བ། ཚིག་ཕྲད་དེ་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་དེ་བཞག་རེད་བ། ཚིག་ཕྲད་དེ་གཞན་སྟོབས་ཀྱིས་དོན་སྟོན་པ་དེ་བཞག་རེད་བ། ད་རང་སྟོབས་ཀྱིས་དོན་སྟོན་ནུས་པ་དེ་ག་རེ་རེད། རང་སྟོབས་ཀྱིས་དོན་སྟོན་པ་དེ་ག་རེ་རེད་ཟེར་དུས་ད་འདི་གཉིས་དེ་བཞག་དགོས་རེད་བ། མིང་ཚིག་དང་བྱ་ཚིག་གཉིས་པོ་དེ། མིང་གི་སྒྲ་དང་བྱ་བའི་སྒྲ་གཉིས་པོ་དེ། ད་སྒྲ་ལྷག་མ་གཉིས་ལྷག་ཡོད་རེད། ཚིག་ཕྲད་དེ་ཕར་ཕུད་བཞག་ན་ད་བོད་ཀྱི་ལུང་དུ་སྟོན་པའི་སྒྲ་ལྷག་མ་གཉིས་ག་རེ་ལྷག་ཡོད་རེད། མིང་དང་བྱ་ཚིག་གཉིས་པོ་དེ་ལྷག་བསྡད་ཡོད་རེད་བ། དེ་དུས་མིང་དང་བྱ་ཚིག་གཉིས་པོ་དེ་དེ་ག་རེ་རེད་ཟེར་ན་རང་སྟོབས་ཀྱིས་དོན་སྟོན་ནུས་པ་དེ་རེད། འོ་དེ་ད་ཤན་ཕྱེ་སོང་བ། དེ་མ་སོང་ཙང་འདི་གཉིས་ཤན་ཕྱེ། ད་ཡང་མིང་དང་ མིང་དང་བྱ་ཚིག་གཉིས་པོ་དེ། མིང་དང་བྱ་ཚིག་གཉིས་པོ་དེ་ཡང་ཁོ་རང་སྟོབས་ཀྱི་དོན་སྟོན་པ་དེ་ཡིན་པ་ལ་གཅིག་པ་རེད་འདུག་བ། ཡིན་ན་ཡང་རང་སྟོབས་ཀྱི་དོན་སྟོན་ན་ཡང་སྟོན་ཚུལ་ཁ་ཁ་གི་ཐོག་ནས་ཁོ་རང་གཉིས་ཀྱི་བརྗོད་བྱ་ཁ་ཁ་གི་ཐོག་ནས་ཡང་ཁོ་གཉིས་ཡང་ཁྱད་པར་ཕྱེ་དགོས་རེད་བ། དེ་ཡིན་པ་སོང་ཙང་ད་དེ་གསུམ་གྱི་ཐོག་ནས་ཞུས་བཞག་ན། དེ་འདི་གི་ཐོག་ནས་ཡང་ཚིག་ཕྲད་འདི་ལ་ཡང་གོ་བ་ཡག་པོ་ཅིག་ཕོག་གི་རེད། འདི་འདུག་དང་པོ་དེ་ལ་ག་རེ་རེད་ཟེར་ན་དོན་གྱི་ངོ་བོ་སྟོན་པ། ཡིན་དུས་ད་རང་སྟོབས་ཟེར་དེ་སྦྱར་དགོས་པ་གཞི་བཞག་རེད་ད། ད་ཚང་མ་ལ་རང་སྟོབས་སྦྱར་ན་དེ་ནི་ཡང་སྙན་པོ་ཞེ་དྲག་མི་འདུག་བ། རང་སྟོབས་ཀྱིས་ཟེར་དེ་ཚང་མ་ལ་སྦྱར། རང་སྟོབས་ཀྱིས་དོན་གྱི་ངོ་བོ་སྟོན་པ་དང་རང་སྟོབས་ཀྱིས་དོན་གྱི་བྱ་བ་སྟོན་པ། རང་སྟོབས་ཀྱིས་དོན་གྱི་ངོ་བོ་དང་བྱ་བ་གང་ཡང་མི་སྟོན་པར་དེ་ཉིད་ལ་ཕན་འདོགས་པར་བྱེད་པ། དེ་གསུམ་བཞག་ནས། ད་རང་སྟོབས་ཀྱིས་དོན་གྱི་ངོ་བོ་སྟོན་པ་དེ་ག་རེ་བཞག་དགོས་རེད་ཟེར་ན་དེ་ནི་མིང་བཞག་གི་ཡིན། མིང་ཚིག་བཞག་གི་ཡིན། དེ་ནས་རང་སྟོབས་ཀྱིས་དོན་གྱི་བྱ་བ་སྟོན་པ་དེ་ག་རེ་བཞག་གི་ཡིན་ཟེར་ན་བྱ་ཚིག་བཞག་གི་ཡིན། ཨ་ནི་རང་སྟོབས་ཀྱིས་དོན་གྱི་ངོ་བོ་དང་བྱ་བ་གང་ཡང་མི་སྟོན་པ། རང་སྟོབས་ཀྱིས་དོན་གྱི་ངོ་བོ་དེ་དང་དོན་གྱི་བྱ་བ་གང་ཡང་མི་སྟོན་པ་བྱས་ནས། ཡིན་ན་ཡང་དེ་གཉིས་ལ་ཕན་འདོགས་པར་བྱེད་པ། དེ་གཉིས་ཟེར་དུས་དོན་གྱི་ངོ་བོ་སྟོན་པ་དེ་དང་དོན་གྱི་བྱ་བ་སྟོན་པ་དེ་གཉིས་ལ་དེ་དེ་སྒྲ་འཇུག་ས་དེ། འདི་དེ་སྒྲ་འཇུག་ས་དེ་འདི་གཉིས་རེད་བ། དོན་གྱི་ངོ་བོ་སྟོན་པ་ཟེར་ཡ་དེ་དང་དོན་གྱི་བྱ་བ་སྟོན་པ་ཟེར་དེ། འདི་དེ་གཉིས་དེ་གཉིས་ཟེར་དེ་འོ་དེ་གཉིས་རེད་བ། དེ་གཉིས་ལ་ཕན་འདོགས་པར་བྱེད་པ། མཁྱེན་སོང་ཨ། འདི་ག་རེ་རེད་ཟེར་ན་ཨ་ནི་ཚིག་ཕྲད་ཡིན། འོ་འདུག་བྱས་ནས། ད་དེ་འདྲ་ཅིག་ལབ་བཞག་དུས་ད་ལྟ་ངས་དེ་ནས་མ། སྐྱོར་བ་ཙམ་གྱིས་ཁྱེད་རྣམ་པ་གི་བློ་ངོ་ལ་བཀྲ་ལམ་མེ་འགྲོ་དགོས་རེད་བ། ད་ལེ་ཚན་སྔ་མ་བཞིའི་ནང་ལ་ཞིབ་ཅིང་རྒྱས་པར་ཞིབ་ཅིང་ཕྲ་བ་ནས་ཞུས་ཚར་དུས་དོན་དག་དེ་བཀྲ་ལམ་མེ་འགྲོ་དགོས་རེད་ད། ད་ཡིན་ན་ཡང་ང་རང་ཚོ་དོན་དག་བཀྲ་ལམ་མེ་འགྲོ་ན་ཡང་ཚིག་དེ་འདྲས་ཀྱི་ཐོག་ནས་ཚིག་གི་ཐོག་ནས་བརྗོད་ཐུབ་མ་ཐུབ་ཅི་རིགས་པ་ཡོང་གི་རེད་བ། དེ་ཡིན་དུས་ཡང་ངས་འདི་ནས་མ་ཚིག་ཁོ་དོན་དག་རྡོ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 ག་སྙིང་པོ་བྱས་ནས་དེ་ཞུས་བཞག་རེད་བ། དེ་དུས་ད་དོན་གྱི་ངོ་བོ་དང་བྱ་བ་གང་ཡང་མི་སྟོན་པར་དེ་ཉིད་ལ་ཕན་འདོགས་པར་བྱེད་པ་དེ་ག་རེ་རེད་ཟེར་ན་ད་ལྟ་སྐབས་སུ་བ་ང་ཚོ་ཚིག་ཕྲད་དེ་ཡིན། ཨ་ནི་ཕན་འདོགས་པར་བྱེད་ས་ཕན་འདོགས་ཚུལ་དེ་ག་འདྲ་རེད་ཟེར་ན་ཨ་ནི་བརྗོད་བདེ་བ་ལ་ཕན་འདོགས་པ་དང་། མཚམས་སྦྱོར་བ་ལ་ཕན་འདོགས་པ་དང་དོན་གསལ་བ་ལ་ཕན་འདོགས་པ་ཟེར་ནས་ཁ་སང་ཕན་འདོགས་པ་རྣམ་པ་གསུམ་ཡོད་བ། འོ་དེ་དེ་ལ་སྦྱར་དགོས་རེད་ད། ཁ་སང་གོང་དུ་ཞུས་པ་དེ། འོ་དེ་ཡིན་པ་སོང་ཙང་། ད་མང་པོ་ཞུ་མི་དགོས་བྱས། དེ་ཡིན་དུས་ད་དེའི་ཐོག་ནས་གཅིག་བལྟས་བཞག་ན་ཡང་ཚིག་ཕྲད་ཀྱི་ཤན་འབྱེད་ཆགས་འགྲོ་གི་འདུག་ཚིག་ཕྲད་ཀྱི་ཤན་འབྱེད་མཁྱེན་སོང་། ཚིག་ཕྲད་ཀྱི་ཤན་འབྱེད། ཚིག་ཕྲད་དེ་ཨ་ནི། མིང་ཚིག་དང་བྱ་ཚིག་གཉིས་པོ་དང་ཕར་ཤན་འབྱེད་འགྲོ་གི་འདུག་ཚིག་ཕྲད་ཟེར་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན་ཕར་ཤན་འབྱེད་ནས། ཁ་སང་བཤད་ཡིན་དུས་ད་ཚིག་ཕྲད་རང་ལ་རྩལ་འདོན་བྱས་ནས་ཚིག་ཕྲད་ཀྱི་ངོ་བོ་གོ་དོན་ག་རེ། ཚིག་ཕྲད་ཀྱི་བྱེད་ལས་ག་རེ། ཚིག་ཕྲད་ཀྱི་དགོས་པ་ག་རེ། ཨ་ནི་ཚིག་ཕྲད་ཀྱི་སྒྲ་བཤད་ག་རེ་ཟེར་ནས་དེ་གཙོ་བོ་རྩལ་འདོན་བྱས་ནས་ཞུས་བསྡད་རེད་བ། ད་དེ་རིང་ག་རེ། ཚིག་ཕྲད་ཁོ་རང་གི་རོགས་པ་ཟེར་ན་ཡང་འདྲ། ཁོ་རང་དང་མཉམ་དུ་ཡོད་པའི་ཚོགས་གསུམ་གྱི་ནང་ནས་ཁོ་རང་དང་མཉམ་དུ་ཡོད་པའི་གྲྭ་གསུམ་གྱི་ནང་ནས་མིང་ཚིག་དང་བྱ་ཚིག་ཁོ་གསུམ་ཀ་ཡང་ཚུར་ལྟོ་སྦྱར་ནས་གུང་བསྒྲིགས་ནས་མཉམ་དུ་ལ་བཞག་ནས་ཨ་ནི་ཁོ་ཤན་འབྱེད་དེ་བཤད་བཞག་དུས་ཡང་ཚིག་ཕྲད་ཟེར་ཡ་དེ་ལ་ཡང་གོ་བ་ཡར་རྒྱས་འགྲོ་ཡ། སྐྱེད་འདོན་ཡ། བློ་གྲོས་གོང་ནས་གོང་དུ་འཕེལ་ཡ། འོ་དེ་འདྲ་ལ་ཕན་ཐོགས་ཡོང་གི་འདུག་བ། འོ་དེ་ཡིན་པ་སོང་ཙང་ད་ལྟ། རིམ་པ་གསུམ་པ། ད་གིན་རིམ་པ་གཉིས་ཞུས་ཡོད་བ། རིམ་པ་གསུམ་པ་དེའི་ཐོག་ནས་ཡང་ཐུགས་བསམ་ཅིག་བཞེས་ན་ག་རེ་ཆགས་ཀྱི་རེད་ཟེར་ན་ཚིག་ཕྲད་ཀྱི་ཤན་འབྱེད་དེ་ཚིག་ཕྲད་ཟེར་དེ་ག་འདྲ་ཅིག་ལ་གོ་དགོས་འདུག་ཟེར། འདི་དང་མཉམ་དུ་ལ་ཚིག་ཕྲད་དང་གཙོ་བོ་ནོར་སོ་ཡོད་པ་དེ་མིང་གི་ཚིག་དེ་རེད་བ། མིང་ཚིག་དེ་རེད་བ། མིང་དེ་འདི་གཉིས་པོ་དེ་ལ་ཡང་ཁྱད་པར་ག་རེ་འདུག་ཟེར་ནས་ཏག་ཏག་བྱས། ཨ་ནི་མིང་དང་བྱ་ཚིག་གཉིས་པོ་དེ་ལ་ཡང་ཁྱད་པར་ག་རེ་འདུག་དོན་གྱི་ངོ་བོ་སྟོན་པ་ཡིན་ན་ཁོ་མིང་བཞག་དགོས་རེད། དོན་གྱི་བྱ་བ་སྟོན་པ་ཡིན་ན་བྱ་ཚིག་བཞག་དགོས་རེད་ཟེར་ནས། ད་ད་ལྟ་བྱ་ཚིག་གི་ཞིབ་ཆ་འདི་ད་མར་འོག་ནས་སླེབས་ཀྱི་རེད་བ། ཡིན་ན་ཡང་ད་ལྟ་རོབ་ཙམ་དེ་འདྲ་ཞིག་མཁྱེན་སོང་ཡིན་ན་དེ་ནི་འདི་གི་ཐོག་ནས་ཚོགས་གསུམ་གྱི་ཤན་འབྱེད། ཚོགས་གསུམ་གྱི་ཤན་འབྱེད་ཡོང་ཡ་དང་ཚོགས་གསུམ་གྱི་ནོར་སོ་སྤོང་ཡ། འོ་འདི་ཚོ་ཆ་ཚང་ཡང་འདི་ལ་སླེབས་ཀྱི་ཡོད་ཟེར་ནས། འོ་ད་འདི་ཡིན། འོ་ད་ཤན་འབྱེད་དང་པོ་གཉིས་པ་གསུམ་པ་ཟེར་ནས་ཚིག་བརྗོད་ཚུལ་ཐ་དད་ཐ་དད་ཐོག་ནས་རྣམ་པ་གསུམ་ཞུས་ནས། ད་ཡང་བཞི་པ་དེའི་དབང་དུ་བཏང་བཞག་ན་ཡང་ཚིག་ཕྲད་ཀྱི་ཤན་འབྱེད་བཞག་ཆོག་གི་ཡོད་རེད། ཚིག་ཕྲད་ཡིན་དང་མ་ཡིན་གྱི་ཤན་འབྱེད་ཀྱི་ཐིག་འདྲ་བོ་ཅིག་ཡང་འཐེན་ཆོག་གི་རེད། དང་པོ་དེ་ག་རེ། ཚིག་གཞན་དང་འཕྲད་ན་དོན་སྟོན་ལ་མ་འཕྲད་ན་དོན་མི་སྟོན་པ། གཉིས་པ་དེ་ག་རེ། ཚིག་གཞན་དང་མ་འཕྲད་ཀྱང་དོན་སྟོན་པ། ད་གཉིས་ཀ་ཡང་ཡིན་པ་དེ་ག་རེ་ཟེར་ན་དོན་སྟོན་པ་གཅིག་པ་རེད་བ། དོན་སྟོན་དགོས་རེད་བ། ད་ལྟ་ལུང་དུ་སྟོན་པའི་སྒྲ་རེད་བ། ལུང་དུ་སྟོན་པའི་སྒྲ་ཡིན་དུས་ཙང་ནས་དོན་སྟོན་དགོས་རེད་ད། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ལ་གོ་ཡ་དེ་ག་རེ། ཚིག་ཕྲད་དེ་རེད་བ། ད་ཚིག་ཕྲད་ཡིན་དང་མིན་ཡིན་དེ་ག་བ་བལྟ་དགོས་རེད་ཟེར་ན། དང་པོ་དེ་ཚིག་གཞན་དང་འཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ། དེ་འདྲའི་གི་ལུང་དུ་སྟོན་པའི་སྒྲ་ཅིག་དེ་འདྲའི་ང་ཚོ་བོད་ཀྱི་སྒྲ་ཅིག་འདུག་ན། བོད་ཀྱི་ཚིག་ཅིག་སྐད་ཅིག་འདུག་ན་ད་འདི་ག་རེ་རེད་ཟེར་ན་འདི་ཚིག་ཕྲད་ཡིན། འདི་ཡིན་ན་ཚིག་ཕྲད་ཡིན་པས་ཁྱབ་ཟེར་བ་རེད་ད། ཚིག་ཕྲད་ཡིན། འདི་ཚིག་ཕྲད་ཡིན། གལ་སྲིད་ཚིག་གཞན་དང་འཕྲད་ན་དོན་སྟོན་ལ་མ་འཕྲད་ན་དོན་མི་སྟོན་པའི་གི་སྒྲ་ཅིག་འདུག་ན། སྐད་ཅིག་འདུག་ན། ད་ཞིབ་ཆ་བྱས་བྱས་ན་ཡི་གེ་ཅིག་འདུག་ན་ད་འདི་ག་རེ་རེད་ཟེར་ན་ཚིག་ཕྲད་ཡིན་ད། ད་ཚིག་ཕྲད་ཡིན་མིན་གྱི་ ཚད་དེ་འདི་བཞག་གི་ཡིན། ཨ་ནི་གཉིས་པ་དེ་ག་རེ། ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ། ད་ཡང་ང་རང་ཚོ་བོད་ཀྱི་ལུང་དུ་སྟོན་པའི་གི་སྒྲ་ཡིན་ན་ཚིག་ཕྲད་ཡིན་པའི་ངེས་པ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཚིག་ཕྲད་མ་ཡིན་པ། ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་ཅིག་འདུག་ན་ད་འདི་ཚིག་ཕྲད་མ་ཡིན། གལ་སོང་ཨ། འདི་ཚིག་ཕྲད་མ་ཡིན་ལབ་དགོས་རེད། ད་ཚིག་ཕྲད་ཡིན་དང་མིན་གྱི་ད་ཐོག་ནས་ཞུས་རེད་བ། ད་ལྟ་འདི་ཚིག་ཕྲད་མ་ཡིན། གལ་སོང་ཨ། ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་སྟེ། མ་ཕྲད་ཀྱང་ཟེར་ཀྱང་སྒྲ་དེ་ལ་ཡང་གོ་རྒྱུ་ཡོད་རེད་བ། ཁོ་རང་ཚིག་གཞན་དང་ཕྲད་ན་ད་དོན་སྟོན་པ་གཞི་བཞག་བྱས་རེད་བ། ཚིག་གཞན་དང་ཕྲད་ན་ད་དོན་སྟོན་ཡ་ཡིན་པ་རེད་བ། ཚིག་གཞན་དང་མ་ཕྲད་པ་ཡིན་ན་ཡང་ཟེར། ད་དེ་གི་ཀྱང་སྒྲ་དེ་གི་འདི་སྟོན་དགོས་རེད་བ། ཚིག་གཞན་དང་མ་ཕྲད་པ་ཡིན་ན་ཡང་ཁོ་གི་དོན་དག་ཅིག་སྟོན་གི་འདུག་ན། འདི་སྒྲ་དེ་ག་རེ་ཟེར་ན་ཚིག་ཕྲད་བཞག་གི་མེད། ཚིག་ཕྲད་མ་རེད་ད་ཟེར་ནས་ཐག་ཆོད་རེད། འདི་འདི་ཚིག་ཕྲད་ཡིན། ཚིག་ཕྲད་མ་ཡིན། གལ་སོང་ཨ། འདི་གཉིས་དེ། འདི་ག་རེ། ཚིག་ཕྲད་ཡིན་པ་དང་འདི་ཚིག་ཕྲད་མ་ཡིན་པ། ཚིག་ཕྲད་ཡིན་མིན་གྱི་ཤན་འདི་ད་དོན་དག་ག་རེ་ཟེར་བ། ཚིག་ཐུང་ཐུང་ཅིག་གི་ཐོག་ནས། ཚིག་ཉུང་ཉུང་ཅིག་གི་ཐོག་ནས་ལབ་ན་ད་དེ་འདྲས་ལབ་དགོས་རེད་བ། ད་ཚིག་རྒྱས་པ་ཞེ་པོ་ཅིག་ལབ་བཞག་ན་ཁ་སང་གོང་དུ་ཐོན་མིའི་ཞལ་ལུང་ནང་གི་གོ་དོན་དེ་ག་རང་གི་ཐོག་ནས་ད་ཚིག་ཕྲད་ཡིན་མིན་ཕྱེ་ཡ་རེད་བ། མིང་ཚིག་གཅིག་གམ་དུ་མའི་གཅིག་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ནོ་ཟེར། འདི་དོན་དག་དེ་ལྡན་གྱི་འདུག་ན་ཚིག་ཕྲད་ཡིན། འདི་དོན་དག་དེ་ལྡན་གྱི་མི་འདུག་ན་ཚིག་ཕྲད་མ་ཡིན་ཟེར། དེ་ཡིན་དུས་ཙང་ནས་ད་ཡང་ཚིག་རིང་པོ་ཞེ་པོ་ཅིག་གོ་དོན་དེ་རིང་པོ་ཞེ་པོ་ཅིག་སྐྱོར་དགོས་འདུག་བ། ད་གོ་དོན་དེ་གོ་བ་ཡོད་པའི་ཐོག་ནས་དོན་དག་རྡོག་རྡོག་ཅིག་ཁོ་སྙིང་པོ་འདྲ་བོ་ཅིག་གི་ཐོག་ནས་ལབ་བཞག་ན་ད་དེ་འདྲས་ཅིག་གི་ཐོག་ནས་ཚིག་ཕྲད་ཡིན་དང་མ་ཡིན་གྱི་ཤན་འབྱེད་དེ་དེ་འདྲས་བྱེད་ཀྱི་ཡིན། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་དེ། དེ་འདྲས་བྱེད་ཀྱི་ཡིན། སྤུ་རིས་འབྱེད་པ་དེ་དེ་འདྲས་བྱེད་ཀྱི་ཡིན། ད་ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་དེ། ད་ག་རེ་བཞག་ཟེར་ན། ཨ་ནི་འདི་བཞག་སྟེ། མིང་གི་སྒྲ་དང་བྱ་བའི་སྒྲ་གཉིས་པོ་དེ་བཞག་རེད་དོ། མིང་གི་སྒྲ་དང་བྱ་བའི་སྒྲ་གཉིས་པོ་དེ། ཡང་ན་ག་རེ། ཁོ་ལ་ཚིག་གཞན་པ་གི་ཐོག་ནས་ལབ་ན་མིང་ཚིག་དང་བྱ་ཚིག་གཉིས་པོ་དེ། ད་མིང་ཚིག་དང་བྱ་ཚིག་གཉིས་པོ་དེ་ག་རེ། ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པའི་གི་སྒྲ་དེ་ཆགས་དེ་རེད། ལུང་དུ་སྟོན་པའི་སྒྲ་གང་ཞིག་ཨ་ནི་ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་དེ་ད་མིང་གི་སྒྲ་དེ་དང་བྱ་བའི་སྒྲ་གཉིས་པོ་དེ་བཞག་དགོས་རེད་བ། ད་དེ་ཕྲད་ཀྱི་སྒྲ་ཅིག་འདུག་བ། ཚིག་ཕྲད་དམ་ཕྲད་ཀྱི་སྒྲ་ཟེར་ཡ་དེ་ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་རེད་པས་ཟེར་ན་མ་རེད་བ། ཁོ་ག་རེ་རེད། ཚིག་གཞན་དང་ཕྲད་ན་དོན་སྟོན་གྱི་རེད་བ། ཚིག་གཞན་དང་མ་ཕྲད་ན་དོན་མི་སྟོན་པ་རེད་བ། དེ་ཡིན་པ་སོང་ཙང་འདི་བཞག་ཡ་ཡོད་མ་རེད། འདི་ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་དེ་འདི་གཉིས་པོ་དེ་བཞག་དང་པོ་གཉིས་པོ་དེ། དང་པོ་དེ་དང་གཉིས་པ་དེ་བཞག་ཨ་ནི་ཚིག་གཞན་དང་ཕྲད་ན་དོན་སྟོན་ལ་མ་ཕྲད་ན་དོན་མི་སྟོན་པ་དེ་ག་རེ། གསུམ་པ་དེ་བཞག་འདི་ཡིན་དུས་ཙང་ནི་ད་ང་རང་ཚོ་གི་བོད་ཀྱི་ལུང་དུ་སྟོན་པའི་སྒྲ་ཡིན་ན་འདི་གསུམ་དུ་ངེས་འགྲོ་གི་རེད་བ། འདི་གསུམ་འདི་ཡང་གཉིས་ནང་ལ་བསྡུས་བཞག་ན་འདི་གཉིས་ནང་ལ་བསྡུས་བཞག་གི་རེད་བ། བོད་ཀྱི་ལུང་དུ་སྟོན་པའི་སྒྲ་ཡིན་ན། ལུང་དུ་སྟོན་པའི་སྒྲ་དེ་གི་ལུང་ཅིག་སྟོན་ཡོང་དུས། དོན་དག་ཅིག་སྟོན་ཡོང་དུས་ག་འདྲ་ཅིག་སྟོན་གི་རེད་ཟེར་ན། ཚིག་གཞན་དང་། ག་རེ་ཟེར། ཚིག་གཞན་དང་ཕྲད་ན་དོན་སྟོན་ལ་མ་ཕྲད་ན་དོན་མི། ཚིག་གཞན་དང་ཕྲད་ནས་དོན་སྟོན་པ་ཅིག་དང་། ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་ཅིག་རྣམ་པ་གཉིས། དེ་ཡང་བསྡུས་བཞག་ན་ཁ་སང་ངས་ཞུས་ཡོད། བསྡུས་བཞག་ཡོད། ཚིག་གཞན་དང་ཕྲད་ནས་དོན་སྟོན་པ་ཅིག་དང་། ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་གཉིས། ཚིག་གཞན་དང་ཕྲད་ནས་དོན་སྟོན་པ་དེ་ཚིག་ཕྲད་བཞག་ཚིག་གཞན་དང་མ་ཕྲད་ཀྱང་དོན་སྟོན་པ་དེ་ག་རེ། ཨ་ནི་འདི་མིང་ཚིག་དང་བྱ་ཚིག་གཉིས་པོ་དེ་བཞག་གི་ཡིན་ཟེར། འོ་ད་དེ་གི་ཐོག་ནས་ཀྱང་ཚིག་ཕྲད་ཡིན་དང་མ་ཡིན་གྱི་ཤན་འབྱེད་དེ་དེ་འདྲ་ཅིག་བྱེད་དགོས་ཡོད་ཟེར། འོ་ད། ད་ལྟ་གོང་དུ་ཚིག་ཕྲད་ཀྱི་ཤན་འབྱེད་དེ་རིམ་པ་བཞིན་དུ་ཞུས་གྲུབ་ནས། ད་ད་ལྟ་ག་རེ་ཞུ་ཡ་ཡིན་ཟེར་ན། ད་ཚིག་བཅད་ཀྱི། ཚིག་བཅད་མ་ཡིན་པ་ཞིག་ཚིག་ཕྲད། ཚིག་ཕྲད་ཀྱི་རྩལ་སྦྱོང་དེ་ཞུ་ཡ་ཡིན། འདི་རྩལ་སྦྱོང་དེ། ད་རྩལ་སྦྱོང་དགོས་ཀྱི་ཡོད་རེད་ད། ཁ་སང་གོང་དུ་ད་ཚིག་ཕྲད་ཀྱི་གོ་དོན་དང་། བྱེད་ལས་དང་། དགོས་པ་དང་། སྒྲ་བཤད་དང་བཅས་པ་ཞུས། དེ་དག་ཐམས་ཅད་ཀྱི་སྙིང་པོ་བཅུད་འདྲ་བོ་དེ་ཚུར་དྲིལ་ནས་ཚིག་ཕྲད་ཀྱི་ཤན་འབྱེད་དང་བཅས་པ་ད་ཞུས་ཚར་བ། ཞུས་ཚར་ཡོང་དུས་དེ་ལྔ་པོ་དེ་ཞུས་ཚར་ཡོང་དུས་ད་རྩལ་སྦྱོང་དགོས་ཀྱི་རེད། རྩལ་སྦྱོང་སྟངས་དེ་ག་རེ་ཐོག་ལ་སྦྱོང་ཡོང་གི་རེད། ད་དེ་འདྲའི་གི་བོད་ཀྱི་བརྗོད་པ་གང་ཡང་རུང་བ་ཅིག་བྲིས་ནས། དེ་ལྟ་བུ་ཡིན་ན། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཚིག་ཤོ་ལོ་ཀ་གཅིག་གཉིས་གསུམ་བཞི། ཤོ་ལོ་ཀ་བཞི་འདི་ནང་ལ་མར་བྲིས་བཞག་ཡོད། ད་འདི་ཤོ་ལོ་ཀ་བཞི། སྤྱོད་འཇུག་གི་ཤོ་ལོ་ཀ་བཞི་པོ་དེ་ག་རང་བྲིས་དགོས་པའི་རྒྱུ་མཚན་ཡང་ག་རེ་ཟེར་ན། ད་ལྟ་ང་རང་ཚོ་རྩལ་སྦྱོང་ཡ་འདི་ཚོགས་གསུམ་གྱི་ནང་ནས་ག་རེ་ལ་སྦྱང་དགོས་རེད། བོད་ཀྱི་སྒྲ་གསུམ་གྱི་ནང་ནས་ག་རེ་ལ་སྦྱང་དགོས་རེད་ཟེར་ན། ཚིག་ཕྲད་ལ་སྦྱང་དགོས་རེད་བ། ཕྲད་ཀྱི་སྒྲ་དེ་ལ་སྦྱང་དགོས་རེད། དེ་ཡིན་པ་སོང་ཙང་ཕྲད་ཀྱི་སྒྲ་མང་བ་ཡོད་པ་སོང་ཙང་དེ་ངས་དེ་འཁྱེར་བསྡད་ཡོད། ཨ་ནི་དེའི་སྒང་ལ་འདིའི་ཚིགས་བཅད་འདི་ཚོ་གི་དོན་དག་ཡིན་ན་ཡང་ཞེ་དྲག་གི་རིག་པ་སྒྲིམ་མི་དགོས་པའི་ཐོག་ནས་ལས་སླ་པོ་ཐོག་ནས་གོ་བདེ་བོ་འདུག་བ། དེའི་ཆེད་དུ་ཡང་དེ་ལ་བྲིས་བཞག་ཡོད། འོ་དེ་ཡིན་དུས་ད་དེའི་ཚིགས་བཅད་འདི་གི་ཐོག་ནས་རྩལ་སྦྱོང་དགོས་རེད་ད། རྩལ་སྦྱོང་ཟེར་དུས་ག་རེ་ལབ་དགོས་རེད། ཚིགས་བཅད་དེ་ཚིག་རྐང་ད་ཚིགས་བཅད་ག་ཚོད་འདུག་ཚིགས་བཅད་བཞི་པོ་དེའི་ནང་ལ་ཡོད་པའི་ཚིག་ཕྲད་ཆ་ཚང་ཅིག་མ་ནོར་མ་འཁྲུལ་བ་བྱས་ནས་ངོས་འཛིན་བྱེད་ཐུབ་པ་ཅིག་མཛུབ་གུ་བཙུགས་ཐུབ་པ་ཅིག་འདི་ཚིག་ཕྲད་རེད། འདི་ཚིག་ཕྲད་མ་རེད་ཟེར་ནས། འདི་ཚིག་ཕྲད་ཡིན། འདི་ཚིག་ཕྲད་མ་ཡིན་ཟེར་ནས་ ཤན་ཕྱེ་ཐུབ་པ་ཞིག་ད་ལམ་སང་དེ་ལ་ཉིད་དུ་ངོས་བཟུང་ཐུབ་པ་ཞིག་དེ་ཡང་ག་རེ་གི་ཐོག་ནས་ངོས་བཟུང་དགོས་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། ཁོ་སུམ་ཅུ་པའི་གི་དངོས་བསྟན་གྱི་ཚིག་ཕྲད་14་པོ་དེ། འོ་འདི་ལ་དོན་རེད་ཤག་འདི་སླར་བསྡུ་རེད་ཤག་འདི་དབྱེ་ལྡན་རེད་ཤག་འདི་རྒྱན་སྡུད་རེད་ཤག་དེ་ཡིན་དུས་ཁོ་ཚིག་ཕྲད་རེད་ཟེར་ཡ་འགྲོ། འདི་བདག་སྒྲ་རེད་ཤག་འདི་དགག་སྒྲ་རེད་ཤག་འདི་དེ་སྒྲ་རེད་ཤག་འདི་གང་སྒྲ་རེད་ཤག་དེ་ཡིན་དུས་འོ་འདི་ཚིག་ཕྲད་རེད་ད་ཟེར། དེ་ཙམ་གྱི་སྒོ་ནས་ཚིག་ཕྲད་དེ་ངོས་འཛིན་བྱས་བཞག་ན། ཚིག་ཕྲད་ཡིན་མིན་གྱི་ཤན་འདྲ་བོ་བྱས་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཁོ་ཚིག་ཕྲད་ཀྱི་གོ་བ་ཆ་ཚང་ཅིག་སླེབས་ཀྱི་ཡོད་མ་རེད། འདི་གི་ཆ་ཚང་ལ་ཁྱབ་ཐུབ་ཀྱི་མ་རེད་བ། སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་མ་ཡིན་པའི་ཚིག་ཕྲད་མང་པོ་ཞེ་ཅིག་ཡོད་རེད་བ། འདི་ཚོ་ཆ་ཚང་ངོས་བཟུང་དགོས་དུས་དེ་དཀའ་ལས་ཁག་བསྡད་ཀྱི་རེད་བ། དེ་འདྲ་མ་ཡིན་པ་བྱས། ཨ་ནི་ཁ་སང་གོང་དུ་ལེ་ཚན་སྔ་མ་བཞིའི་ནང་ལ་ཞུས་པ་དང་། ད་ལྟ་ཚིག་ཕྲད་ཀྱི་ཤན་འབྱེད་ཞུས་པ་དེ་གི་གོ་བ་དེ་ཡོད་པའི་ཐོག་ནས། ཚིག་ཕྲད་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་རེད་ཟེར་ཡ་གི་གོ་བ་དེ་ཆ་ཚང་ཅིག་སོ་སོ་གི་བློ་ལ་བཀྲ་ལམ་མེ་བསྐྲུན་ཟིན་པ་ཅིག་ཤར་ཟིན་པ་ཅིག་གཞི་བཞག་བྱས་ནས། དེ་གོ་བ་དེའི་ཐོག་ནས། ཨ་ནི་འདི་ཚིག་ཕྲད་རེད་ད། འདི་ཚིག་ཕྲད་མ་རེད་ད་ཟེར་ནས། འོ་འདི་ད་ངོས་བཟུང་ཐུབ་དགོས་ཡ་དེ་ད་ད་ལྟ་རྩལ་སྦྱོང་རེད་ད། རྩལ་སྦྱོང་། ད་དེང་དུས་འདི་ཤོ་ལོ་ཀ་བཞི་ཡོད་པ་འདི་ཆ་ཚང་ཞུ་མི་དགོས་པ་བྱས། ཨ་ནི་འདིའི་ནང་ནས་ཚིག་རྐང་དང་པོ་འདི། ཚིག་རྐང་དང་པོ་འདི་དང་ཚིག་རྐང་གཉིས་པ་འདི། ཨ་ནི་ངས་འདི་ནས་མར་རྩལ་སྦྱོང་བྱེད་སྟངས་དེ་མར་ཞུ་གི་ཡིན། ངོས་འཛིན་དེ། འདི་གཞན་ཐམས་ཅད་སོ་སོ་གི་ཡང་རིགས་བསྒྲེས་ནས་སོ་སོ་གི་ནང་སྦྱོང་བྱས་ནས་སོ་སོ་གི་ངོས་འཛིན་བྱེད་ཡ་དང་། དེ་མ་ཡིན་པ་གཞན་འདི་ཚོ་ནང་ནས་ཡང་ཁ་ཤས་ཁ་ཤས་ཅིག་ཟུར་དུ་བཏོན་ནས་མར་ཞུ་གི་ཡིན། ད་དང་པོ་དེ་ལ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་ནས། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར། ད་དེ་དོན་དག་ཏུ་མགོ་མ་ཚོས་པ་གང་ཡང་མི་འདུག་བ། ད་དང་པོ་དེ་ལ། ང་རང་ཚོ་གི་འདི་ཆ་ཚང་ག་རེ་ཟེར་ན། བོད་ཀྱི་ལུང་དུ་སྟོན་པའི་སྒྲ་རེད། འདི་ཚོ་ཆ་ཚང་ལུང་དུ་སྟོན་པའི་སྒྲ་རེད་བ། དེ་དག་གི་དོན་དག་ཅིག་སྟོན་གྱི་འདུག་བ། འོ་དེ་ཡིན་པ་སོང་ཙང་ལུང་དུ་སྟོན་པའི་སྒྲ། དང་པོ་དེ་ལ་ལུང་དུ་སྟོན་པའི་སྒྲ་དང་པོ་དེ་ག་རེ་ཟེར་ན། སེམས་ཅན་ཟེར་ཡ་དེ་ཡོད་རེད། འདི་སེམས་ཅན་ཟེར་གྱི་འདུག་བ། འོ། ད་སེམས་ཅན་ཟེར་ཡ་དེ་ཚིག་ཕྲད་ཡིན་ནམ་མ་ཡིན། ད་ཤན་འབྱེད་དགོས་རེད་བ། ཁོ་ཚིག་ཕྲད་རེད་མ་རེད་ཐག་གཅོད་བྱེད་དགོས་རེད་བ། ད་སེམས་ཅན་ཟེར་ཡ་དེ་ཚིག་ཕྲད་རེད་དང་མ་རེད་ཟེར་ཡོང་དུས། ད་ཚིག་ཕྲད་ཀྱི་གོ་དོན་དེ་ལྡན་དང་མ་ལྡན་བལྟ་དགོས་རེད་བ། འདི་དུས་ཁོ་ཚིག་ཕྲད་ཟེར་ཡ་དེ་ད་ད་གིན་ངས་ཤན་འབྱེད་བྱེད་ཡ་ལ་ཤན་འབྱེད་རྣམ་པ་བཞི་ལྔ་ཅིག་ཞུས་ཡིན་པ། འོ་ཤན་འབྱེད་རྣམ་པ་བཞི་ལྔ་དེ་ཆ་ཚང་དེ་སེམས་ཅན་དེ་ལ་སྤུངས་དགོས་རེད་ད། ད་སེམས་ཅན་ཞེས་པའི་གི་སྒྲ་དེ་གིས། སེམས་ཅན་ཞེས་བྱ་བའི་གི་བོད་ཀྱི་ལུང་དུ་སྟོན་པའི་སྒྲ་དེ་གིས་རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་འདུག་གམ། རང་སྟོབས་ཀྱིས་དོན་སྟོན་མི་ནུས་པ་རེད་འདུག་ད་དེ་བལྟ་དགོས་རེད་བ། ད་ཚིག་ཕྲད་ཡིན་ན་ག་འདྲ་ཡིན་དགོས་རེད། རང་སྟོབས་ཀྱིས་དོན་སྟོན་མི་ནུས་པ་ཅིག་ཡིན་དགོས་རེད་བ། ད་རང་སྟོབས་ཀྱིས་དོན་སྟོན་ནུས་པ་ཅིག་ཡིན་ན་ཁོ་ཚིག་ཕྲད་ཆགས་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་ད་དེ་སེམས་ཅན་ཟེར་ཡ་གི་སྒྲ་དེ་གིས་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་སྟོབས་ཀྱིས་དོན་སྟོན་མི་ནུས་པ་རེད་པས་ཟེར་ན་མ་རེད་བ། ཁོ་རང་སྟོབས་ཀྱིས་དོན་སྟོན་ནུས་པ་དེ་ཆགས་ཀྱི་འདུག་བ། ཁོ་རང་སྟོབས་ཀྱིས་ཟེར་དུས་ཁོ་གཞན་དང་མ་འཕྲད་པ་བྱས་ནས། གཞན་ལ་མ་སྦྱར་བ་བྱས་ནས། ད་ལྟ་འདི་སེམས་ཅན་ཟེར་དེ་དངོས་སུ་སྦྱར་ས་དེ། དངོས་སུ་འཕྲད་ས་དེ་ག་རེ་ལ་འཕྲད་བསྡད་ཡོད་རེད། འདི་རྣམས་ཞེས་པ་དེ་གི་སྒྲ་དེ་ལ་འཕྲད་བསྡད་འདུག་བ། དངོས་སུ་སྦྱར་ས་དེ་རྣམས་ཞེས་པའི་གི་སྒྲ་དེ་གི་ཐོག་མ་ལ་སྦྱར་བཞག་འདུག་བ། ཐོག་མ་ལ་འཕྲད་བསྡད་འདུག་བ། ད་བརྒྱུད་ནས་སྦྱར་ས་དེ་ད་འདི་ཚོ་ཆ་ཚང་ར། ཀྱི་ཀླད་ནད་ཙམ་འདི་ཚང་མ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་ཟེར། ད་འདི་ཚོ། སེམས་ཅན་རྣམས་ཀྱི་ཀླད་ནད། ཙམ། ད་འདི་བར་དུ་འདི་ཚོ་ཆ་ཚང་ལ་བརྒྱུད་ནས་ཁོ་སྦྱར་བཞག་རེད་བ། བརྒྱུད་ནས་འཕྲད་བསྡད་རེད་བ། འདི་དུས་ཙ་ནས་ཁོ་འདི་ཚོ་ལ་སྦྱར་བཞག་དུས་ཁོ་གཞན་ལ་བརྟེན་ནས་ཡང་ཁོ་གི་དོན་དག་སྟོན་གྱི་ཡོད་རེད། འདི་ཚོ་དང་སྦྱར་བཞག་དུས་ཡང་ཁོ་དོན་དག་སྟོན་གྱི་ཡོད་རེད། འདི་ཚོ་དང་འཕྲད་ཡོང་དུས་ཡིན་ན་ཡང་ཁོ་དོན་དག་སྟོན་གྱི་འདུག་བ། ད་འདི་ཚོ་དང་མ་འཕྲད་པ་བྱས་ཁོ་རང་ལོགས་སུ་བཀར་ནས་སེམས་ཅན་ཟེར་ནས་ཁོ་རང་གཅིག་པོ་བཞག་བཞག་ན། འོ་ནས། ཁོ་རང་གཞན་པ་ལ་མ་བརྟེན་པ་བྱས་ནས། གཞན་པ་ལ་མ་ལྟོས་པ་བྱས་ནས། ཁོ་རང་གཅིག་པོ་གི་རང་སྟོབས་ཀྱིས་ཡང་དོན་ཨེ་སྟོན་ཟེར་ན་དོན་སྟོན་འགྲོ་བ། དོན་ཨེ་སྟོན་མི་སྟོན་དེ་སོ་སོ་གིས་བལྟ་བར། ངས་དོན་སྟོན་ཟེར་དུས་སྟོན་འགྲོ་ཡ་ཞིག་དང་། མི་སྟོན་ཟེར་དུས་མི་སྟོན་པའི་གལ་ཡོད་མ་རེད་བ། ཡིན་ན་ཡང་ད་སོ་སོ་བོད་ཀྱི་ལུང་དུ་སྟོན་པའི་སྒྲ་དེ་གིས་སོ་སོའི་དོན་སྤྱི་ཤར་གྱི་རེད་བ། ཡིན་དུས་སེམས་ཅན་ལབ་ཡོང་དུས་ཁོ་རང་གི་རང་སྟོབས་ཀྱི་དོན་དག་སྟོན་གྱི་རེད། དེ་ཡིན་པ་སོང་ཙང་རང་སྟོབས་ཀྱི་དོན་དག་སྟོན་པ་ཡིན་ན་ག་རེ་རེད། ཚིག་ཕྲད་མ་ཡིན་ལབ་དགོས་རེད་བ། དེ་ཡིན་པ་སོང་ཙང་ཚིག་འདི་སེམས་ཅན་ཟེར་དེ་ཚིག་ཕྲད་མ་རེད། དེ་ག་ནང་བཞིན་དེ་ཐ་མ་དེ་གི་དབང་དུ་བཏང་བཞག་ན། ཚིག་གཞན་དང་འཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ། ད་ཚིག་ཕྲད་ཡིན་ན་ག་འདྲ་ཡིན་དགོས་རེད། ཚིག་གཞན་དང་འཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ་ཅིག་ཡིན་དགོས་རེད་བ། ད་དེ་སེམས་ཅན་ཞེས་བྱ་བའི་གི་སྒྲ་དེ་གིས་ཚིག་གཞན་དང་འཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ་རེད་པས་ཟེར་ན་མ་རེད་དོ་བ། ཁོ་ཚིག་གཞན་དང་འཕྲད་ན་ཡང་དོན་སྟོན་གྱི་རེད། ཚིག་གཞན་དང་མ་འཕྲད་ན་ཡང་དོན་སྟོན་གྱི་རེད་ཁོ། དེ་ཚིག་གཞན་དང་འཕྲད་ནས་དེ་ཚིག་རྣམས་ཟེར་དེ་འཕྲད། ཀྱི་ཀླད་ནད་ཙམ་ཟེར་ནས། ཁོ་དངོས་སུ་འདི་ལ་འཕྲད། བརྒྱུད་ནས་འདི་ཚོ་ལ་འཕྲད་ཡོང་དུས་ཁོ་དོན་དག་སྟོན་གྱི་འདུག་བ། ཏག་ཏག་དོན་དག་སྟོན་གྱི་འདུག་བ། ད་ཡང་ཁོ་ཚིག་གཞན་དང་མ་འཕྲད་པ་བྱས་ནས་ཁོ་རང་གཅིག་པོ་བཞག་ཅིང་སེམས་ཅན་ཟེར་ནས་གཅིག་པོ་བཞག་བྱས་ན་ཡང་སེམས་ཅན་ལབ་ཡོང་དུས་ཁྱེད་རང་རྣམ་པ་གི་བློ་ལ་དོན་སྤྱི་སྲོག་དང་ལྡན་པའི་གི་གང་ཟག་ཅིག་སྲོག་དང་ལྡན་པའི་དངོས་པོ་ཅིག་བཀྲ་ལམ་མེ་ཤར་ཡོང་གི་འདུག་བ། སེམས་ཅན་ཟེར་དུས། འགྲོ་བ་རིགས་དྲུག་སེམས་ཅན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་བཀྲ་ལམ་མེ་ཤར་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་ཁོ་ཚིག་གཞན་དང་འཕྲད་ན་ཡང་དོན་སྟོན་གྱི་རེད་ལ། ཚིག་གཞན་དང་མ་འཕྲད་ན་ཡང་དོན་སྟོན་གྱི་རེད། དེ་ཡིན་པ་སོང་ཙང་ད་ཁོ་ག་རེ་ཆགས་མ་སོང་། ཚིག་ཕྲད་ཆགས་ཡོད་མ་རེད། ཚིག་ཕྲད་ཡིན་ན་ག་རེ་ཡིན་དགོས་རེད། ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་ལ། འཕྲད་ན་དོན་སྟོན་མཁན་ཅིག་དགོས་རེད། འདི་ དོན་དག་དེ་ཁོ་ལ་ཚང་མ་སོང་ཨ། དེ་ཡིན་པ་སོང་ཙང་སེམས་ཅན་ཟེར་ཡ་དེ་ཚིག་ཕྲད་མ་ཡིན། འོ་ད་ཤན་འབྱེད་ད་གི་ཤན་འབྱེད་མང་པོ་ཞུས་ཡོད་བ། ད་ཁོ་རང་གོ་དོན་ཁོ་རང་གིས་བཞག་ན། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ནོ་ཟེར་ཡ་གི་གོ་དོན་འདི། ཚིག་ཕྲད་ཡིན་ན་འདི་གོ་དོན་འདི་ལྡན་དགོས་རེད་བ། འདི་གོ་དོན་འདི་སེམས་ཅན་ཞེས་བྱ་བའི་སྒྲ་འདི་ལ་ལྡན་གྱི་རེད་པས་ཟེར་ན། ལྡན་གྱི་མ་རེད། གོ་དོན་འདི་ལ་ཟུར་གཉིས་ཡོད་བ། ཁ་སང་ཟུར་གཉིས། ཟུར་གཉིས་ཡོད་པའི་ནང་ནས་ཟུར་དང་པོ་དེ་ག་རེ། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ་ཟེར། ཟུར་དང་པོ་དེ་རེད་བ། ད་མིང་ཚིག་གཅིག་གམ་དུ་མ་ཟེར་དེ་ཕར་གཡུགས་ནས་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྒྲ་དེ་སྦྱར་བ་ན། ཕྲད་ཀྱི་ཡང་ཟེར་དེ་མི་དགོས་པ་བྱས། སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། སྒྲ་ག་རེ། སེམས་ཅན་ཞེས་བྱ་བའི་སྒྲ་དེ། གེ་སོང་ཨ། སེམས་ཅན་ཞེས་བྱ་བའི་སྒྲ་དེ། སེམས་ཅན་ཞེས་བྱ་བའི་སྒྲ་དེ་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་དུ་སྦྱར་བ་ན་དོན་ཞིག་སྟོན། ཚོགས་གསུམ་གང་རུང་ག་རེ། དེ་ཚོགས་གསུམ་འདི་སྒྲ་དེ་ཚོགས་གསུམ་གང་རུང་རེད་བ། ད་ད་ལྟ་ཡང་ཚོགས་གསུམ་ན་འདི་རེད་ཟེར་ནས་ལབ་མི་འདུག་ཡང་འདི་གཞི་ནས་ད་ལྟ་ལབ་བཞག་ན་འདི་རྩལ་སྦྱོང་ཆགས་མ་རེད་བྱས་ལབ་དགོས། འདི་འདི་ཚོགས་གསུམ་གང་རུང་སྒྲ་རྣམས་ཞེས་བྱ་བའི་གི་སྒྲ་དེ་གི་ཐོག་མ་ལ་སྦྱར་བཞག་འདུག་བ། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་སོང་བ། སྦྱར་ན་དོན་ཞིག་སྟོན། དོན་སྟོན་གྱི་འདུག་བ། དེའི་ཐོག་ཁ་ལ་སྦྱར་ཤོག་སེམས་ཅན་རྣམས་ཀྱི་ཀླད་ནད་བསམས། ཏག་ཏག་ཁོ་རང་འདི་ཀླད་ནད་དེ་སེམས་ཅན་ཁོ་རང་གི་ཡིན་པ་དེ་དོན་དག་དེ་སྟོན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྒྲ་དེ་སྦྱར་བ་ན་དོན་དག་ཞིག་སྟོན་ཟེར། དེ་དུས། ཚིག་ཕྲད་ཀྱི་གོ་དོན་ཟུར་དང་པོ་དེ་ཁོ་ལ་ལྡན་རེད། སེམས་ཅན་ཞེས་བྱ་བའི་སྒྲ་དེ་ལ་ལྡན་རེད། ཡིན་ན་ཡང་། ཟུར་གཉིས་པ་ག་རེ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ནོ་ཟེར། ཟུར་གཉིས་པ་དེ་སེམས་ཅན་ཞེས་བྱ་བའི་སྒྲ་དེ་ལ་ལྡན་གྱི་རེད་པས་ཟེར་ན་ད་ལྡན་གྱི་མི་འདུག་བ། གང་ཡིན་ཟེར་ན་དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་རེད་བ། ད་སེམས་ཅན་ཁོ་རང་གཅིག་པུ་བཞག་ཁོ་གཅིག་སྒང་ལ་སྦྱར་མི་འདུག་བ། འོག་ལ་ཡང་སྦྱར་ཡོད་མ་རེད། ཐོག་ཁ་ལ་ཡང་སྦྱར་ཡོད་མ་རེད། ཁོ་རང་རྐྱང་པ་རེད་འདུག་བ། དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་ཆགས་སོང་ཨ། སེམས་ཅན་ཞེས་བྱ་བའི་སྒྲ་རྐྱང་པ་དེ། དེ་གིས་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་པ་རེད་པས་ཟེར་ན་རེད་མི་འདུག་བ། ཁོ་དོན་གསལ་པོ་སྟོན་གྱི་འདུག་བ། སེམས་ཅན་ཟེར་དུས་དོན་དག་གསལ་པོ་བཀྲ་ལམ་མེ་ང་རང་ཚོ་བློ་ལ་ཤར་ཡས་འདུག་བ། ང་རང་ཚོ་གི་བསམ་བློ་ནང་ལ་དོན་སྤྱི་ཤར་ཡས་འདུག་བ། དེ་ཡིན་པ་སོང་ཙང་འདི་སེམས་ཅན་ཞེས་བྱ་བ་དེ་ཚིག་ཕྲད་མ་ཡིན། གལ་སོང་ཨ། ཚིག་ཕྲད་ཡིན་མིན་ཤན་འབྱེད་བྱེད་དགོས་རེད་ད། ཚིག་ཕྲད་མ་ཡིན། གང་ཟེར་ཚིག་ཕྲད་གོ་དོན་ལྡན་གྱི་མི་འདུག་དེ་ག་ནང་བཞིན་ཚིག་ཕྲད་ཀྱི་ད་ཁ་སང་ཐ་མ་ཐ་མ་དེ་ལ། ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་ནང་ལ་ཚིག་ཕྲད་ཀྱི་སྒྲ་བཤད་ཅིག་ཡོད་བ། ཚིག་གཞན་དང་ཕྲད་ན་དོན་སྟོན་ལ། ཚིག་གཞན་དང་མི་ཕྲད་ན་དོན་མི་སྟོན་པ་ཟེར། ད་དེ་ད་ལྟ་གོང་དུ་ཞུས་ཡོད་བ་དེ་གཅིག་པ་རེད། འདི་འདུག་ས་ནི་འདི་གི་ཚིག་ཕྲད་ཁ་སང་གི་ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་གྱི་སྒྲ་བཤད་འདི་ཚིག་ཕྲད་ཀྱི་སྒྲ་བཤད་ཡང་རེད་ལ། ཚིག་ཕྲད་ཀྱི་གོ་དོན་ཡང་བཞག་ན་ཡང་འགྲིག་གི་རེད། གོ་དོན་སྙིང་པོ་དེ་ཆ་ཚང་ཡང་འདི་ནང་ལ་ཏག་ཏག་བསྡུས་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ཙང་ནི་འདི་ལ་ཏག་ཏག་ཚང་གི་མི་འདུག་བ། དེ་ཡིན་པ་སོང་ཙང་སེམས་ཅན་ཞེས་པ་དེ་ག་རེ་མ་ཡིན་ཟེར་ན། ད་ལྟ་ང་རང་ཚོ་ངོས་བཟུང་ཡས་ཀྱི་ཚིག་ཕྲད་མ་ཡིན། ཨོ་ཡ། གར་ཆགས་སོང་། ཨོ། ཚིག་ཕྲད་མ་ཡིན། སོང་ཨ། ཡིན་དང་མ་ཡིན་ཤན་འབྱེད་བྱེད་དགོས་རེད་བ། ད་འདི་རྩལ་སྦྱོང་དེའི་ཐོག་ནས་ཤན་འབྱེད་བྱེད་དགོས་རེད་བ། ཚིག་ཕྲད་ཡིན་མིན། ད་འོ་ན་ག་རེ་ཡིན་ཟེར་ན། ད་ཚིག་ཕྲད་མ་ཡིན་ན་བོད་ཀྱི་སྒྲ་གཅིག་ནི་རེད་འདུག་བ། ལུང་དུ་སྟོན་པའི་སྒྲ་གཅིག་ནི་རེད་འདུག་བ། ད་ག་རེ་རེད། འགྲོ་ས་གཉིས་མ་གཏོགས་ཡོད་མ་རེད། མིང་ཚིག་དང་ཡང་ན་བྱ་ཚིག་འདི་གཉིས་གང་རུང་ཡིན་དགོས་རེད་བ། སེམས་ཅན་ཟེར་དེ། འོ་ན་ད་དེ་མིང་ཚིག་རེད་ཀྱང་བྱ་ཚིག་རེད་ཟེར་ན། ད་དོན་གྱི་ངོ་བོ་སྟོན་གྱི་འདུག་གམ་དོན་གྱི་བྱ་བ་སྟོན་གྱི་འདུག་འདི་བལྟ་དགོས་རེད་བ། ད་འདི་ཡང་ཞིབ་ཆ་འདི་ད་མར་འོག་ལ་ཡོང་གི་རེད་ད། ཡིན་ན་ཡང་ད་འདི་ག་རེ་སྟོན་གྱི་འདུག་ཟེར་ན། དོན་གྱི་ངོ་བོ་སྟོན་གྱི་འདུག་བ། དོན་གྱི་བྱ་བ་སྟོན་གྱི་མི་འདུག་བ། འདི་གི་འཕོ་འགྱུར་གང་ཡང་སྟོན་གྱི་མི་འདུག་བ། འདི་ཡིན་པ་སོང་དོན་གྱི་ངོ་བོ་སྟོན་པ་ཡིན་པ་སོང་ཙང་འདི་སྒྲ་དེ་ག་རེ་ཟེར་ན། ལུང་དུ་སྟོན་པའི་སྒྲ་གསུམ་ཡོད་པའི་ནང་ནས་མིང་གི་སྒྲ་ཡིན། མིང་ཚིག་ཡིན་ཟེར། འོ་འདུག་བྱས་ནས་ད་འདི་སེམས་ཅན་ཟེར་ཡ་འདི་ཚིག་ཕྲད་མ་རེད་ད། ད་ད་ལྟ་གཙོ་བོ་མིང་ཚིག་ཡིན་མིན་དང་བྱ་ཚིག་ཡིན་མིན་ལྟ་ཡ་མ་རེད། ད་ལྟ་ག་རེ་ཡིན་མིན་ལྟ་ཡ་རེད། ཚིག་ཕྲད་ཡིན་མིན་ལྟ་ཡ་རེད་བ། དེ་ཡིན་དུས་སེམས་ཅན་ཟེར་ཡ་དེ་ཚིག་ཕྲད་མ་ཡིན། ད་ཁོ་ཚིག་ཕྲད་ནང་ཚུད་ཡོད་མ་རེད་ད། ད་འདིའི་རྗེས་སུ་ག་རེ་འདུག་རྣམས་ཞེས་བྱ་བ་ཅིག་འདུག་བ། རྣམས་ཞེས་བྱ་བའི་སྒྲ་ཅིག་འདུག་བ། ད་རྣམས་ཞེས་བྱ་བའི་སྒྲ་དེ་ཡང་ཞིབ་འཇུག་བྱ་བ་རེད། ཚིག་ཕྲད་ཡིན་དང་མ་ཡིན། མཁྱེན་སོང་ཨ། ཚིག་ཕྲད་ཡིན། ཚིག་ཕྲད་ཡིན་དང་མ་ཡིན་དེ་ག་རེ་བལྟ་དགོས་རེད། ཨ་ནི། ག་རེ་ཟེར་དགོས་རེད། ད་ཁ་སང་སྨྲ་སྒོ་མཚོན་ཆ་གི་ཐོག་ནས་ཞུས་ན། ཨ་ནི་གང་ཞིག་རང་གི་དོན་མེད་ཅིང་། དོན་གྱི་མིང་ལ་གསལ་བྱེད་པ། ད་ཡང་འདི་གི་ཐོག་ནས་ཞུས་ན་རྩ་ལ་རྒྱག་དགོས་རེད། གཙང་མ་གཅིག་པ་གཅིག་ཞུས་ན་ཡག་པོ་མི་འདུག་གང་ཞིག་རང་གི་དོན་མེད་ཅིང་། དོན་གྱི་མིང་ལ་གསལ་བྱེད་པ། ཟུར་གཉིས་ཡོད་བ། ད་གང་ཞིག་རང་གི་དོན་མེད་ཅིང་ཟེར་གྱི་དོན་དག་དེ་ཁོ་ལ་ལྡན་གྱི་འདུག་ག་མི་འདུག་དོན་གྱི་མིང་ལ་གསལ་བྱེད་པ་ཟེར་གྱི་ཟུར་དེ་ཁོ་ལ་ལྡན་གྱི་འདུག་དང་མི་འདུག་འདི་བལྟ་དགོས་རེད་བ། དེ་དུས་ད་རྣམས་ཞེས་བྱ་བ་དེ་གང་ཞིག་རང་གི་དོན་མེད་པ་རེད་བས། རྣམས་ཁོ་རང་ལ་དོན་དག་གང་། དོན་གྱི་ངོ་བོ་གཅིག་རྩ་ནས་མེད་པ་རེད་འདུག་བས། འདི་བལྟ་དགོས་རེད་བ། དེ་ནི། དེ་དུས་ད་ཁྱེད་རྣམ་པ་གིས་བལྟ་དགོས་རེད་ད། ད་དེ་དུས་གང་ཞིག་རང་རྣམས་ཞེས་བྱ་བ་དེ་དཔེར་ན། ད། ག་རེ་ཟེར་དགོས་རེད། ཚིག་གཞན་དང་མ་ཕྲད་ན་དོན་མི་སྟོན་ལ། ཕྲད་ན་དོན་སྟོན་པ། ཚིག་ཕྲད་འདི་བཞག་དགོས་རེད་བ། དེ་ག་ནང་བཞིན་རང་སྟོབས་ཀྱིས་དོན་སྟོན་པ་དང་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་གཉིས་ཡོད་བ། གཉིས་ཡོད་པའི་ནང་ནས་ཚིག་ཕྲད་ཡིན་ན་ག་འདྲ་ཡིན་དགོས་རེད། ལུང་དུ་སྟོན་པའི་སྒྲ་གང་ཞིག་ད་ཁོ་ལུང་དུ་སྟོན་པའི་སྒྲ་ལྟར་རེད་བ། འདི་རྣམས་འདི་གི་དོན་དག་ཅིག་སྟོན་དགོས་རེད་བ། དོན་དག་མ་སྟོན་ན་དེ་ལ་སྦྱར་གྱི་ཡོད་མ་རེད་བ། དེ་ལ་ཡོང་གི་ཡོད་མ་རེད་བ། འདི་དོན་དག་ཅིག་སྟོན་དགོས་རེད། དོན་དག་སྟོན་པ་དེ་རང་སྟོབས་ཀྱིས་དོན་དག་སྟོན་པ་དང་། རང་སྟོབས་ཀྱིས་དོན་སྟོན་ནུས་པ་དང་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་གཉིས་ཀྱི་ནང་ནས་ད་ག་རེ་རེད་ཟེར་ན་རྣམ་དེ་ད་སོ་སོ་གིས་ཞིབ་འཇུག་བྱེད་དགོས་རེད་ད། བསམ་བློ་བཏང་དགོས་རེད་ད། དེ་དུས་ད་འདི་རྣམ་ཞེས་བྱ་བ་དེ་རང་སྟོབས་ཟེར་དུས་ཚིག་གཞན་དང་མ་ཕྲད་པ་བྱས་ནས་ཚིག་གཞན་ལ་མ་སྦྱར་བ་བྱས་ནས་འདི་ཀྱིས་ཞེས་པ་དེ་ལ་མ་སྦྱར། འདི་སེམས་ཅན་ཞེས་པ་དེ་ལ་མ་སྦྱར། རྣམ་ཁོ་རང་གཅིག་པོ་ཅིག་བསྡད་བཞག་བཞག་ན། ད་ཅི་གོང་དུ་ཞུས་པ་ནང་བཞིན་རྣམ་ཁོ་རང་གཅིག་པོ་ཅིག་བཞག་བཞག་ན། ད་ཁོ་རང་རྣམ་ཁོ་རང་རང་སྟོབས་ཀྱིས་གཞན་གང་ལ་ཡང་མ་ཕྲད་པ་མ་སྦྱར་བ་མ་བརྟེན་པ་བྱས་ནས་ཁོ་རང་གཅིག་པོ་བཞག་ན་ད་རྣམ་ཞེས་བྱ་བ་དེ་རང་སྟོབས་ཀྱིས་དོན་དག་གང་ཡང་རུང་བ་ཞིག་ཨེ་སྟོན། ཁོ་དོན་དག་གང་ཡང་རུང་བ་ཞིག་བསྡུས་པས་ཁོ་ལ། དོན་དག་གང་ཡང་རུང་གང་ཞིག་རང་གི་དོན་ཡོད་པ་རེད་འདུག་གམ་གང་ཞིག་རང་གི་དོན་མེད་པ་རེད་འདུག་དེ་བལྟ་དགོས་རེད་བ། ད་དེ་ལྟ་ཡིན་དུས་རྣམ་ལབ་ན། ངས་དེ་ནས་མར་རྣམ་ལབ་དུས་སྒྲ་དེ་ཐོན་ཡོང་འདུག་ཁྱེད་རྣམ་པ་ཨམ་ཅོག་ལ་འགྲོ་ཤེས་དུས་རྣམ་ཟེར་དུས་དོན་དག་གང་ཡང་རུང་བ་ཞིག་ཤར་ཡས་འདུག་བས། ཁོ་རང་ལ་རང་སྟོབས་ཀྱི་དོན་དག་ཅིག་སྟོན་ཡས་འདུག་བས། འདུག་མི་འདུག་བལྟ་དགོས་རེད་བ། ད་དེ་དུས་དེ་རྣམ་ཞེས་བྱ་བ་དེ་ལ་རྣམ་ལབ་ན། ད་ཚང་མ་གིས་མཁྱེན་གྱི་རེད་བ། རྣམ་ཟེར་དུས་དོན་དག་གང་ཡང་སྟོན་ཡ་མི་འདུག་བ། རྣམ་ཟེར་དུས་ཁོ་རང་ལ་དོན་དག་གང་ཡང་སྟོན་ཡ་ཡོད་མ་རེད། ཁོ་རང་རང་སྟོབས་ཀྱིས་རེད་ད། གཞན་སྟོབས་ཀྱིས་དོན་དག་སྟོན་གྱི་རེད་ད། ཡང་ཁོ་གཞན་དང་སྦྱར་ཞོར་དུ་ཁོ་སྟོན་དུས་ག་རེ་སྟོན་གྱི་རེད། མང་ཚིག་སྟོན་གྱི་རེད་བ། སེམས་ཅན་རྣམས་ཟེར་དུས་སེམས་ཅན་མང་པོ་ཡོད་པ་ཞིག་སྟོན་ཡོང་གི་འདུག་བ། སེམས་ཅན་རྣམས་ཟེར་དུས་སེམས་ཅན་གཅིག་མ་ཡིན་པ་གཉིས་མ་ཡིན་པ་སེམས་ཅན་གསུམ་ཡན་ཆད་སེམས་ཅན་100 200 1000 འབུམ་ལ་སོགས་པ་འདི་དུས་སེམས་ཅན་མང་པོ་ཡོད་པ་ཁོ་དོན་དག་སྟོན་གྱི་འདུག་བ། ཁོ་ཚིག་གཞན་དང་ཕྲད་ན་ཚིག་གཞན་ག་རེ་སེམས་ཅན་ཞེས་བྱ་བ་དེ་དང་རྣམས་ཟེར་བ་དེ་ཕྲད་ཡོང་དུས་ཁོ་དོན་དག་སྟོན་གྱི་རེད། ཁོ་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་པ་དེ་དོན་དག་སྟོན་གྱི་རེད། མདོར་ན་ཉུང་མཐའ་ལ་ཡང་གསུམ་ཡན་ཆད་ཡོད་པ་དེ་ཁོ་དོན་དག་སྟོན་གྱི་རེད། ཡིན་ན་ཡང་མ་ཕྲད་ན། རྣམས་ཞེས་བྱ་བ་དེ་ཚིག་གཞན་དང་མ་ཕྲད་ན་རྣམས་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་སྟོན་ཡ་ཡོད་མ་རེད། རྣམས་ལབ་ན་ར་ན་ད་ན་མ་ས་རྣམས་དེ་རེད་ད། ནམ་མཁའི་གི་གའོ་ན་མ་ས་རྣམས་དེ་མ་ཡིན་པ་བྱས། གའོ་ན་མ་ས་རྣམས་ཟེར་ཡ་དེ་ཡང་ང་རང་ཚོ་འདི་བྱ་བ་ཡིན་ན་ཡང་ཁོ་རང་ཚིག་གཞན་དང་མ་ཕྲད་ནས་རང་སྟོབས་ཀྱི་དོན་དག་སྟོན་གྱི་རེད། རྣམས་ཟེར་དུས་ལམ་སང་ང་ཚོ་གནམ་སྔོན་པོ་དེ་བློ་ལ་ཤར་ཡོང་གི་འདུག་བ། འོ་དེ་ཡིན་དུས་ཙ་ནས་ད་འོ་འདི་ད་འདི་གཉིས་འོ་འདི་ཡག་པོ་ཅིག་རེད་སོ། ཡ་འདི་གཉིས་འདི་གའོ་ན་མ་ས་རྣམས་ཟེར་དུས་འདི་ཁྱེད་རྣམ་པ་གིས་མཐོང་བ་དང་ལམ་སང་ཁོ་རང་ནམ་མཁའ་སྔོན་པོ་འདི་རྒྱན་ནམ་མཁའ་སྔོན་པོ་འདི། བཀྲ་ལམ་མེ་ཁོ་རང་དོན་དག་ཅིག་ཤར་ཡ་འདུག་བ། ཁོ་རང་རང་སྟོབས་ཀྱི་དོན་དག་སྟོན་ཡ་འདུག་བ། གཞན་ལ་ཕྲད་དགོས་མི་འདུག་བ། ཕྲད་ན་ད་དོན་སྟོན་ཡ་ཡིན་པ་རེད། མ་ཕྲད་ན་ཡང་དོན་དག་སྟོན་གྱི་འདུག་བ། ཡིན་ན་ཡང་འདི་ར་ན་ད་ན་མ་ས་རྣམས་ཟེར་དུས་རྣམས་ཟེར་ན་ཅིག་གོ་རྒྱུ་ཚོར་རྒྱུ་མེད་རྒྱུ་འདྲ་བོ་ཅིག་འདུག་བ། འོ་འདི་ཡིན་པ་སོང་ཙང་འདི་རྣམས་འདི་ག་རེ་རེད་ཟེར་ན་ཨ་ནི་ཚིག་ཕྲད་རེད་ཟེར་ན། ད་ཁོ་ཚིག་ཕྲད་ནང་ལ་ཚུད་ཡོད་རེད། ད་ཚིག་ཕྲད་ཡིན་དང་མ་ཡིན་ཟེར་ན་ཚིག་ཕྲད་ཡིན་ལབ་དགོས་རེད། ཚིག་ཕྲད་ཀྱི་གོ་དོན་གྱི་དབང་དུ་བཏང་ན་མིང་ཚིག་གཅིག་གམ། ད་མིང་ཚིག་གཅིག་གམ་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་དག་སྟོན་ཡ་ཡིན་པ་རེད་བ། ཚོགས་གསུམ་གང་རུང་ནང་ནས་མིང་ཚིག་སེམས་ཅན་ཞེས་བྱ་བའི་གི་མཐའ་མ་དེ་ལ་རྣམས་ཞེས་བྱ་བ་དེ་སྦྱར་བཞག་རེད་བ། དེ་ཚོ་སྦྱར་བྱེད་དུས་ཁོ་དོན་དག་སྟོན་གྱི་འདུག་བ། ཁོ་སེམས་ཅན་གསུམ་ཡན་ཆད་ཡོད་པ་100 1000་ལ་སོགས་པ་ཡོད་པ་དེ་སྟོན་གྱི་འདུག་བ། ཨ་ནི། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་སྟེ། དེ་ལྟར་མ་སྦྱར་བ་བྱས་ནས་ཁོ་རང་གཅིག་པོ་ཅིག་རྣམས་གཅིག་པོ་བཞག་བཞག་ན། སྒྲ་རྐྱང་པ་ཅིག་བཞག་བཞག་ན། སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ནོ། ད་ཁོ་སྤྱི་བམ་པ་ཙམ་ཞིག་རེད་དོ། རྣམས་ཟེར་དུས་ག་རེ་ལབ་དགོས་ན་ཟེར་སྤྱི་བམ་པ་ཞིག་དོན་གསལ་ལ་མ་གསལ་ལ་འགྲོ་ཞིག་དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འདི་རྣམས་ཞེས་བྱ་བ་འདི་ལ་ཚིག་ཕྲད་ཀྱི་ཟུར་གཉིས་ཀ་ཡང་ལྡན་གྱི་ཡོད། དེ་ཡིན་པ་སོང་ཙང་འདི་ཚིག་ཕྲད་ཡིན། ད་ཚིག་ཕྲད་ཡིན་ཟེར་དུས་དེ་འདྲ་ཞིག་འགྲེལ་བཤད་རྒྱག་དགོས་རེད་ད། ད་དེ་འདྲ་ཞིག་འགྲེལ་བཤད་རྒྱག་ཡོང་དུས་ད་ཚང་མ་ཏག་ཏག་ཁོ་རང་ངོས་བཟུང་འདུག་རེད་བ། དེ་རེད་མ་གཏོགས་འདི་རྣམས་ཟེར་བ་འདི་སུམ་ཅུ་པའི་གི་དངོས་བསྟན་དབང་དུ་བཏང་བཞག་ན་དངོས་བསྟན་ཚིག་ཕྲད་14་ནང་ལ་འདི་རྣམས་འདི་སླེབས་ཡོད་མ་རེད་བ། ཚིག་ཕྲད་14་ནང་ལ་གང་ཡང་མ་རེད་དེ། ཚིག་ཕྲད་14་སླར་བསྡུ་ནས་བཟུང་སྟེ་མ་གི་གི་བདག་སྒྲ་དང་དགག་སྒྲ་གི་བར་དུ་ཚིག་ཕྲད་14་ནང་ལ་གང་ཡང་མ་རེད་དེ། གང་ཡང་མ་རེད་བ། དེ་ཡིན་དུས་ཙང་ནས་ཚིག་ཕྲད་14་གི་ཐོག་ནས་ཁོ་ཚིག་ཕྲད་ཡིན་མིན་ངོས་འཛིན་ག་ཅིག་འདི་དེ་ལ་སོ་སོ་གི་རྣམ་དཔྱོད་དེ་སྡུག་འགྲོ་གི་རེད། ཐོགས་འགྲོ་གི་རེད། དེ་ཆགས་ཐོགས་མེད་པ་ཆགས་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་འདི་རྣམས་ཟེར། ད་འདི་རྣམས་ཟེར་བྱ་བ་འདི་ང་རང་ཚོ་དམ་པ་དགོངས་པ་བརྡ་སྤྲོད་མཁས་པའི་དབང་པོ་ཕལ་ཆེ་བ་ད་ཆ་ཚང་གི་ལབ་ན་འགྲིག་འདི་ག་རེ་ནང་ལ་བཏང་ཡོད་རེད་ཟེར་ན་ཚིག་ཕྲད་ནང་ལ་བཏང་ཡོད་རེད། ད་ཚིག་ཕྲད་རེད་གསུངས་རེད། ཚིག་ཕྲད་ཡིན་གསུངས་རེད། ད་ཚིག་ཕྲད་ཡིན་ཚུལ་དེ་དེ་འདྲ་ཞིག་འགྲེལ་བཤད་རྒྱག་དགོས་རེད་བ། ད་ཡིན་ན་ཡང་བསྟན་བཅོས་སྔ་མ་སྔ་མ་རྣམས་ཚིག་ཕྲད་ཡིན་ཟེར་ནས་གསུངས་ཚད་ཚང་མ་ཡང་ཚིག་ཕྲད་ཡིན་མིན་གཞི་ནས་ལྟ་ཡ་རེད་ད། ད་དེའི་རྗེས་སུ་ཀྱིས་ཟེར་དེ། ཀྱིས་ཟེར་གྱི་འདུག་བ། ད་ཀྱིས་ཟེར་ཡ་དེ་ཚིག་ཕྲད་ཡིན་དང་མ་ཡིན་ཟེར། ད་དེ་བཀྲ་ལམ་མེ་འགྲོ་ར་སུ་ཡིན་ན་ཡིན། ད་དེ་ཚིག་ཕྲད་རེད། ཨི་ལྡན་རེད། འོ་ན་ཡང་དྲུག་པ་འབྲེལ་སྒྲ་རེད་ཟེར་ནས། ད་དེ་ཚིག་ཕྲད་ཡིན་དང་མ་ཡིན་ཟེར་ཡ་དེ་ད་ལྟ་གོང་དུ་ཤན་འབྱེད་རིམ་པ་ཁ་ཤས་ཞུས་ཡོད་བ། འོ་དེ་དང་ཚིག་ཕྲད་ཀྱི་གོ་དོན་ལྡན་མ་ལྡན་ལྟ་ཡོང་དུས་དེ་ལ་ཏག་ཏག་ལྡན་གྱི་རེད། རྣམས་ཀྱིས་དེ་ཡང་ཚིག་ཕྲད་རེད། ཏག་ཏག་གོ་དོན་ལྡན་གྱི་རེད། ད་དེ་ལ་ཞུས་ཚར་དུས་དེ་ལ་ཡང་བསྐྱར་ཞུ་མི་དགོས་ཤག་དེ་ལས་སླ་པོ་འདུག་བ། ད་དེའི་རྗེས་སུ་ཀླད་ནད། ཀླད་ནད་ཟེར་དུས་ཀླད་པ་ན་ཚ་ཟེར་དགོས་རེད་བ། ཀླད་པ་ན་ཚ། སེམས་ཅན་གྱི་ཀླད་པ་ན་ཚ། འདི་ཀླད་ནད་ཟེར་ཡ་དེ་ཡང་ད་ཚིག་ཕྲད་ཡིན་དང་མ་ཡིན་ལྟ་ཡོང་དུས་ཁོ་རང་སྟོབས་ཀྱིས་དོན་སྟོན་ནུས་པ་དང་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་གཉིས་ཀྱི་ནང་ནས་ག་རེ་རེད་ཟེར་ན་ཁོ་རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་བ། དེ་ཡིན་པ་སོང་ཙང་ཁོ་ཚིག་ཕྲད་ཁོ་རང་ཆགས་ཀྱི་ཡོད་མ་རེད། རང་སྟོབས་ཀྱིས་དོན་སྟོན་ནུས་པ་ཅིག་ཡིན་ཚར་སོང་དུས་ཚིག་ཕྲད་མ་ཡིན་ལབ་ནས་ཕར་ཕུད་དགོས་རེད་བ། དེ་ཡིན་པ་སོང་ཙང་ཁོ་ཚིག་ཕྲད་མ་རེད། ཁོ་ཚིག་ཕྲད་མ་ཡིན་པ་ཆགས་ཚར་ད། རང་སྟོབས་ཀྱིས་དོན་སྟོན་པ་དང་གཞན་སྟོབས་ཀྱིས་དོན་སྟོན་པ་གཉིས་ཀྱི་ནང་ནས་ཁོ་རང་སྟོབས་ཀྱིས་དོན་སྟོན་པ་རེད། ཚིག་ཕྲད་ཡིན་ན་ག་རེ་ཡིན་དགོས་རེད། གཞན་སྟོབས་ཀྱིས་དོན་སྟོན་པ་ཡིན་དགོས་རེད་བ། ཚིག་ཕྲད་ཡིན་ན་ ཚིག་གཞན་དང་ཕྲད་ནས་དོན་སྟོན་དགོས་རེད་བ། དེ་ཚིག་ག་རེ་ཟེར་དགོས་རེད། ཁོ་ཚིག་གཞན་དང་མ་ཕྲད་ན་ཡང་ཁོ་རང་རང་སྟོབས་ཀྱིས་དོན་སྟོན་ཐུབ་ཀྱི་འདུག་བ། འདི་ཡིན་པ་སོང་ཙང་འདི་ལ་འགྲེལ་བཤད་རྒྱག་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་ཀླད་ནད་འདི་ལ་ཡང་འགྲོ་གི་རེད། འདི་ཡིན་པ་སོང་ཙང་འདི་ཀླད་ནད་འདི་ཚིག་ཕྲད་མ་ཡིན། ད་ཚིག་ཕྲད་ཡིན་པ་གཉིས་འགྲོ་སོང་ཨ། ད་ཚིག་ཕྲད་མ་ཡིན་ན་ག་རེ་ཡིན་ཟེར་ན་མིང་ཚིག་ཡིན། ད་དེའི་རྗེས་སུ་ཙམ་ཟེར་བ་དེ་རེད། ད་ཙམ། ད་དེ་ཙམ་ཟེར་བ་དེ། ད་ཙམ་ཟེར་བ་དེ་ཚིག་ཕྲད་ཡིན་དང་མ་ཡིན། ད་དེ་སླེབས་ཀྱི་རེད་བ། ཚིག་ཕྲད་ཡིན་དང་མ་ཡིན་ཟེར་དུས། ད་ཁོ་ཙམ་ཟེར་བ་དེ་ཚིག་ཕྲད་ཡིན་དང་མ་ཡིན་ཟེར་དེ། ཚིག་གཞན་དང་ཕྲད་ན་དོན་སྟོན་ལ་མ་ཕྲད་ན་དོན་མི་སྟོན་པ་ཅིག་རེད་འདུག་ག་མི་འདུག་བལྟ་དགོས་རེད་བ། ཚིག་གཞན་དང་ཕྲད་ན་དོན་སྟོན་ལ་ཚིག་གཞན་དང་མ་ཕྲད་ན་དོན་མི་སྟོན་པ་ཅིག་རེད་ཀྱི་འདུག་ན་ཁོ་ཚིག་ཕྲད་ཡིན་ལབ་དགོས་རེད་བ། ཁོ་རང་སྟོབས་ཀྱིས་དོན་སྟོན་པ་དང་། ཨ་ནི་རང་སྟོབས་ཀྱིས་དོན་མི་སྟོན་པ་གཉིས་ཀྱི་ནང་ནས་རང་སྟོབས་ཀྱིས་དོན་མི་སྟོན་པ་ཡིན་ན་ཁོ་ཚིག་ཕྲད་ཡིན་ལབ་དགོས་རེད་བ། རང་སྟོབས་ཀྱིས་དོན་སྟོན་པ་རེད་འདུག་ན་ཁོ་ཚིག་ཕྲད་མ་ཡིན་ཟེར་དགོས་རེད་བ། དེ་ག་ནང་བཞིན་བྱས་ནས། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་ན་དོན་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་དོན་གསལ་པོ་གང་ཡང་མི་སྟོན་པ་ཅིག་རེད་འདུག་ན་ཁོ་ཚིག་ཕྲད་ཡིན་ལབ་དགོས་རེད། ཚིག་ཕྲད་གོ་དོན་ལྡན་དང་མ་ལྡན་ཟེར་དུས་ད་དེ་ཙམ་དེ་རེད་ད། ད་དེ་ཙམ་དེ་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་གང་རུང་གི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ། སྒྲ་དེ་སྒྲ་ཙམ་ཟེར་བ་ངས་ཁ་སང་གོང་དུ་ཞུས། ཕྲད་ཀྱི་སྒྲ་ཟེར་ན་དེ་ཏག་ཏག་ཅིག་འགྲོ་ཐུབ་ཀྱི་མ་རེད་ཟེར་ཏེ། ཁོ་ཕྲད་ཀྱི་དང་པོ་ཁོ་རང་ནི་ཁོ་ཕྲད་ཀྱི་སྒྲ་སྦྱར་བཞག་ན་འདི་ལ་ཏག་ཏག་ཁོ་རང་ལྟ་ཐུབ་ཀྱི་མི་འདུག་འདི་ཕྲད་ཀྱི་སྒྲ་མ་རེད། འདི་ཕྲད་ཀྱི་སྒྲ་མ་རེད། ཏག་ཏག་འགྲོ་གི་མི་འདུག་སྒྲ་གང་ཞིག་ལ་ཏག་ཏག་འདུག་བ། ཙམ་ཞེས་པ་དེ་སྒྲ་གང་ཞིག་རེད་བ། སྒྲ་གང་ཞིག་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་དུ་སྦྱར་རོ། ཚོགས་གསུམ་གྱི་ནང་ནས་མིང་ཚིག་ཀླད་ནད་ཟེར་ཡ་དེ་གི་མཐའ་མ་ལ་སྦྱར་བྱ་རེད། འདི་ཐོག་མཐའ་བར་གསུམ་གང་རུང་དུ་ཅི་རིགས་ཀྱི་གནས་སུ་སྦྱར་བ་ན་དོན་ཞིག་སྟོན། ད་ཀླད་ནད་ཙམ་ཟེར་དུས་དོན་དག་ཞིག་སྟོན་གྱི་འདུག་བ། ཁོ་སྦྱར་བྱ་དུས། འདི་ཙམ་སྒྲ་འདི་སྒྲ་འདི་ཀླད་ནད་ལ་ཕར་སྦྱར་བྱ་དུས། ཚིག་གཞན་དང་ཕྲད་འགྲོ་དུས་ཁོ་དོན་དག་སྟོན་གྱི་འདུག་བ། ཚིག་གཞན་དང་ཕྲད་ན་དོན་དག་སྟོན་གྱི་འདུག་བ། ད་འདི་ཚིག་གཞན་དང་ཕྲད་ན་ཟེར་དུས་དོན་དག་སྟོན་གྱི་འདུག་ཡིན་ན་ཡང་ད་གཙོ་བོ་དེ་ག་རེ། ཚིག་གཞན་དང་མ་ཕྲད་ན། མ་ཕྲད་ནས་ཁོ་རང་གཅིག་པོ་བཞག་བཞག་ན་དེ་ལ་ཙམ་ཟེར་ནས། འོ་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་བྱས་ནས་བཞག་བཞག་ན། ཙམ་ཀླད་ནད་ཟེར་ཡ་དེ་ལ་མ་སྦྱར་ནས་འདི་ལ་མ་ཕྲད་ནས་ཙམ་བྱས་ནས་ཁོ་རང་གཅིག་པོ་བཞག་བཞག་ན། ཙམ་མ་ཙམ་རེད་ད། ར་ཙ་བཏགས་རྩ་མ་རྩམ་མ་ཡིན་པ་བྱས། རྩམ་པ་གི་རྩམ་དེ་མ་ཡིན་པ་བྱས། ཙམ་མ་ཙམ་རེད་བ། ད་ཙམ་ཟེར་ན། དེ་དོན་དག་གོ་རྒྱུ་ཚོར་རྒྱུ་འདུག་བས། དོན་དག་གསལ་པོ་ཅིག་སྟོན་གྱི་འདུག་བས། འོ་རང་སྟོབས་ཀྱིས་དོན་སྟོན་གྱི་འདུག་བས། ཚིག་ཕྲད་ཡིན་ན་ག་རེ་ཡིན་དགོས་རེད། རང་སྟོབས་ཀྱིས་དོན་སྟོན་མི་ནུས་པ་ཅིག་ཡིན་དགོས་རེད་བ། ཁོ་དེ་ལྟ་ཡོང་དུས་ཁོ་ཙམ་ཞེས་དུས་རང་སྟོབས་ཀྱིས་དོན་གང་ཡང་སྟོན་གྱི་མི་འདུག་བ། རང་སྟོབས་ཀྱིས་དོན་སྟོན་མི་ནུས་པ་རེད་འདུག་བ། ཨ་ནི་ཚིག་གཞན་དང་ཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་ཕྲད་ན། དེ་ཚིག་གཞན་དང་ཕྲད་པ་དེ་དེར་ཕྲད་དེ་འདུག་བ། ཚིག་གཞན་དང་མ་ཕྲད་པ་དེ་རེད་བ། ཚིག་གཞན་དང་མ་ཕྲད་ན་དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། ཨ་ནི་དེ་ག་ནང་བཞིན། ག་རེ་ཟེར་བ། ད་ལྟ་སྨྲ་སྒོ་མཚོན་ཆའི་དབང་དུ་བཏང་ན། གང་ཞིག་རང་གི་དོན་མེད་ཅིང་ཏག་ཏག་རེད་འདུག་བ། ཁོ་ལ་དོན་དག་གང་ཡང་མི་འདུག་བ། ཁོ་རང་རང་ལ་དོན་དག་མི་འདུག་བ། གང་ཞིག་ཡིན་ན་ཡང་དོན་གྱི་མིང་ལ་གསལ་བྱེད་པ། དོན་གྱི་མིང་ག་རེ། ཀླད་ནད་ཟེར་ཡ་དེ། འདི་ལ་སྦྱར་ཡོང་དུས་གསལ་པོ་བཟོ་འགྲོ་གི་འདུག་བ། ཀླད་ནད་དེ། ཀླད་ནད་ཙམ་ཟེར་དུས། ཀླད་ནད་གཅིག་པུ་གཅིག་ལབ་པའི་དོན་དག་རེད་བ། ད་ཁོ། འདི་དོན་དག་དཔེ་མ་སྲིད་པའི་གི། སེམས་ཅན་རྣམས་ཀྱི་ཀླད་ནད་གཅིག་པུ་གཅིག་ལབ། ཨ་ནི་གསལ་ལོ་སྙམ་དུ་བསམ་ན་ཡང་གཅིག་པུ་གཅིག་ལབ་ཤེ་ན། ལབ་པ་དང་འདི་ཙམ་དེ་འདི་ཀླད་ནད་ཀྱི་རྗེས་སུ་སྦྱར་བཞག་པ་ཕྲད་བཞག་པ་གཉིས་པོ་འདི་ལ་གནམ་ས་གི་དོན་དག་ཁྱད་པར་འདུག་བ། འོ་དེ་ཡིན་ཙང་དོན་དག་ཁྱད་པར་ཡོད་པ་སོང་ཙང་ཁོ་ཚིག་གཞན་དང་ཕྲད་ན་ཁོ་གི་དོན་སྟོན་གྱི་ཡོད་རེད། ཡིན་ན་ཡང་ཚིག་གཞན་དང་མ་ཕྲད་ནས་ཁོ་རང་གཅིག་པུ་བཞག་བཞག་ན་དོན་དག་གང་ཡང་སྟོན་རྒྱུ་མི་འདུག་བ། དེ་ཡིན་པ་སོང་ཙང་ད་འདི་ག་རེ་ཆགས་སོང་། ཚིག་ཕྲད་ཡིན་ལབ་དགོས་རེད་ད། འདི་ཚིག་ཕྲད་རེད། དེ་ཡིན་དུས་ད་ཚིག་རྐང་དང་པོ་དེ་གི་དབང་དུ་བཏང་ན། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་ཡ་དེ་ནང་ལ་དབང་དུ་བཏང་ན་ཚིག་ཕྲད་གཅིག་ཚིག་ཕྲད་གཉིས། ཚིག་ཕྲད་གསུམ་གང་སོང་ཨ། དེའི་ནང་ནས་ཡང་སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་ཀྱིས་ཟེར། ད་དེ་ལས་སླ་ཤོས་ར་ཚང་མ་ངོས་བཟུང་འདུག་རེད་ད། ད་ཡིན་ན་ཡང་ཁ་སང་གོང་དུ་ཚིག་ཕྲད་ཀྱི་སྐོར་ལ་རྒྱས་ཤིང་རྒྱས་པ་ཞིབ་ཅིང་ཕྲ་བ་ནས་ཞུས་ཡོང་དུས་གོ་བ་ཡག་པོ་ཅིག་ཆགས་ཡོད་མེད་དེ་ག་པར་བལྟ་དགོས་རེད། ད་འདི་དང་འདི་གཉིས་པོ་དེ་ཚིག་ཕྲད་ཡིན་པ་ངོས་བཟུང་ཐུབ་མ་ཐུབ་དེ་གང་སོང་ཨ། ཤན་འབྱེད་ཐུབ་མ་ཐུབ་དེ་ད་འདི་ལ་བལྟ་དགོས་རེད་ད། ད་འདི་ལ་སླེབས་སོང་ཡིན་ན་དེ་ནི་འདི་རྩལ་སྦྱོང་དེ་རྩལ་སྦྱོང་འགྲོ་གི་རེད། རྩལ་སྦྱོང་འགྲོ་གི་རེད། དེ་ནི་ཡག་པོ་ཆགས་དགོས་རེད་བ། འོ་དེ་ཡིན་པ་སོང་ཙང་། འདི་ཚིག་རྐང་དང་པོ་དེ་གི་དབང་དུ་བཏང་ན་འོ་འདུག་བྱས་ནས་ད་ཚིག་རྐང་དང་པོ་དེ་གི་ཐོག་ནས་རིགས་བསྒྲེས་ནས་ཨ་ནི་ཆ་ཚང་ལ་ཁྱེད་རྣམ་པ་དེ་ནི་གསལ་ལོ་སྙམ་དུ་བསམ་ན་ཡང་ཟེར། ད་འདི་ལ་ཡང་ཚིག་ཕྲད་ཡིན་མིན་གྱི་རྩལ་སྦྱངས་ནས་སོ་སོ་གི། ད་ཨོ་ཡ་ཡ། ཨ་ནི་ཕན་འདོགས་བསམ་པ་དང་ལྡན་ཏེ། ད་འདི་དཔེར་ན་ད་གསལ་ལོ་སྙམ་དུ་བསམ་ན་འདི་ལོ་ཟེར་ཏེ། འདི་དུ་ཟེར་ཏེ། འདི་ན་ཟེར་ཏེ། འདི་ཡང་ཟེར་ཏེ། ད་འདི་ཚོ་ཆ་ཚང་སུམ་ཅུ་པའི་གི་དངོས་བསྟན་གྱི་ཚིག་ཕྲད་ཆགས་བསྡད་ཀྱི་འདུག་བ། འདི་ཚོ་ཆ་ཚང་ཚིག་ཕྲད་རེད། ད་ངས་ཁ་ཐུག་ཁ་ཐུག་ལབ་བཞག་རེད། ད་ཁྱེད་རྣམ་པ་གིས་ལབ་དུས་བསམ་བློ་བཏང་ནས་ཀླད་པ་དཀྲུགས་ནས་འོ་འདི་འདྲ་བྱས་ནས་བསམ་བློ་བཏང་ནས་ཨ་ནི་ཚིག་ཕྲད་ཡིན་མིན་བལྟ་དགོས་རེད་མ་གཏོགས་ད་འདི་ཚིག་ཕྲད་མ་རེད། གལ་སོང་ཨ། འདི་ཚིག་ཕྲད་མ་རེད། འདི་ཚིག་ཕྲད་མ་རེད། ཚིག་ཕྲད་མ་ཡིན་ན་ད་ག་རེ་རེད་ཟེར་ན། མིང་ཚིག་དང་བྱ་ཚིག་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། འདི་བྱ་ཚིག་རེད། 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 ད་ཡང་ང་རང་ཚོ་དམུ་དགེ་བསམ་གཏན་ཁོང་གིས། མཁས་དབང་ཁོང་གིས་གསུངས་ཏེ་འདི་མཉམ་དེ་ཡང་ཚིག་ཕྲད་ནང་ལ་བཏང་ཤག་ཚིག་ཕྲད་ཀྱི་དབྱེ་བ་ནང་ལ་རེད་བ། སུམ་ཅུ་པའི་དངོས་བསྟན་མ་ཡིན་པའི་ཚིག་ཕྲད་ནང་ལ། ད་འདི་འདྲའི་བཏང་ན་ད་འགྲིག་གི་མི་འདུག་འདི་མཉམ་ཟེར་དེ་ད་བྱ་ཚིག་ཡིན་པ་མངོན་གསལ་རེད་བ། གསལ་པོ་གསལ་རྐྱང་རེད་བ། འོ་དེ་འདྲ་ཞིག་འདི་བྱ་ཚིག་གསུམ་འདུག་བ། འདིའི་རྗེས་སུ་ཕན་འདོགས་བསམ་པ་དང་ལྡན་ཏེ་ཟེར་དུས། དེ་དང་ཟེར་དང་སྒྲ་དེ། ལྡན་ཟེར་ལྡན་སྒྲ་དེ། སྟེ་ཟེར་སྟེ་སྒྲ་དེ། འོ་ད་འདི་གསུམ་པོ་དེ་ཚིག་ཕྲད་རེད། ད་དང་སྒྲ་དང་སྟེ་སྒྲ་གཉིས་པོ་དེ་འདི་ལྷག་བཅས་རེད། འདི་དང་སྒྲ་རེད་བ། འདི་གཉིས་སུམ་ཅུ་པའི་དངོས་བསྟན་རེད། ཡིན་ན་ཡང་འདི་ལྡན་ཟེར་བ་དེ་ཡང་ཚིག་ཕྲད་བཞག་དགོས་རེད། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ། ཚིག་གཞན་དང་ཕྲད་ན་དོན་སྟོན་ལ། ཚིག་གཞན་དང་མི་ཕྲད་ན་དོན་མི་སྟོན་པ་ཡིན་པའི་ཕྱིར། དེ་ག་ནང་བཞིན་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་ཡིན་པའི་ཕྱིར། གེ་སོང་ཨ། འོ་འདི་ཨ་ནི་གོ་དོན་དེ་འདི་མ་སྐྱོར་བཞག་ན་འདི་ཏག་ཏག་ལྡན་གྱི་རེད། འདི་རྗེས་སུ་བསོད་ནམས་དཔག་མེད་དེ་ལ་ད་དུང་དེ་ལ་ལྡན་ཟེར་གྱི་འདུག་ཨ། ཨ་ནི་དེ་ལ་ན་ཟེར་ཏེ། ད་ལྡན་གཉིས་དེ་གཅིག་པ་བྱས། སེམས་ཅན་རེ་རེ་ཡི་མི་བདེ་བ། དེ་ལ་འ་གི་གུ་ཡི། འདི་མི། འདི་དགག་སྒྲ་རེད། འདི་འབྲེལ་སྒྲ་རེད། ད་འདི་ཧ་མ་གོ་བ་ཡོད་མ་རེད་བ། ཨ་ནི་དཔག་ཏུ་མེད་པ། འདི་ཏུ་ཟེར་འདི་གི་ལ་དོན་གྱི་ཕྲད་རེད། འདི་མེད་པ་ཟེར་འདི་དགག་སྒྲ་རེད་བ། ཨ་ནི་འདི་ཅིང་ཟེར་འདི་ཚིག་ཕྲད་ཞིང་སོགས་ར་སུམ་ཅུ་པའི་གི་དངོས་བསྟན་མ་ཡིན་པ། ག་རེ་ཟེར། ང་རང་ཚོ་གི་ལེགས་བཤད་ལྗོན་དབང་ནང་ལ་གསུངས་བཞག་པ། དངོས་བསྟན་བཟོས་ནས་གསུངས་བཞག་རྒྱུ་དེ་ཚིག་ཕྲད་ཞིང་སོགས་ར། རེ་རེའང་ཟེར་འདི་ཚིག་ཕྲད་རེད། ཡོན་ཏན་དཔག་མེད་དུ། ད་དཔག་མེད་ཟེར་ནས་མིང་མཉམ་དུ་བརྩིས་བཞག་འདི། འདི་དུ་ཟེར་དེ་རེད་བ། ཨ་ནི་སྒྲུབ་པར་ཟེར་དེ། འདི། ལ་དོན་གྱི་ཕྲད་དེ། ཨ་ནི་སྨོས་ཅི། ཅི་ཟེར་དེ་ཨ་ནི་ཅི་ཅི་སུ་གང་ཅི་སྒྲ་དེ་ཟེར་དེ་ཅི་སྒྲ་རེད་བ། ད་འདིའི་རྗེས་སུ་གོས་ཟེར་གྱི་འདུག་བ། འདི། ད་འདི་སྒྲུབ་པ་ཟེར་དེ་བྱ་ཚིག་རེད། ཧ་གོ་གི་འདུག་བ། སྒྲུབ་པར་འདོད་པ་ཟེར་དེ་བྱ་ཚིག་རེད། ཧ་གོ་གི་འདུག་བ། སྨོས་ཟེར་དེ་བྱ་ཚིག་རེད། ད་དེ་གསལ་པོ་གསལ་རྐྱང་རེད། ད་ཡིན་ན་ཡང་ད་ཅི་ཟེར་ཡ་དེ་ད་ག་རེ། སུམ་ཅུ་པའི་དངོས་བསྟན་གྱི་ག་རེ་ཟེར། གང་སྒྲ་རེད་བ། ཅི་སྒྲ་རེད་བ། ད་དེ་ཡང་ཅི་ཟེར་ཡ་དེ། ཁོ། ཚིག་ཕྲད་ཡིན་དང་མ་ཡིན་ལྟ་ཡ་རེད་ད། མཁྱེན་སོང་ཨ། ཚིག་ཕྲད་ཡིན་དང་མ་ཡིན་གར་ལྟ་དགོས་རེད། ཚིག་ཕྲད་ཀྱི་གོ་དོན་འདི་ལ་ལྡན་གྱི་འདུག་མི་འདུག་ལྟོས། ཚིག་ཕྲད་ཀྱི་སྒྲ་བཤད་ཀྱི་ཐོག་ནས་གོ་དོན་ལྡན་གྱི་འདུག་མི་འདུག་ལྟོས། རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་འདུག་ག་མི་འདུག་ལྟ་དགོས་རེད་བ། ཅི་ཟེར་དུས་རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་འདུག་ག་མི་འདུག་དེ་ག་ནང་བཞིན་ཅི་ཅི་སུ་གང་ཟེར་ནས་གཉིས་ཡོད་ར། སུ་ཟེར་ན་རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་འདུག་གམ་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་རེད་འདུག་ལྟ་ཡ་རེད་བ། སུ་ཟེར་དུས་རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་འདུག་འདི་ཚོ་ལྟ་ཡ་རེད་ད་གཞི་ནས། ད་ཁྱེད་རྣམ་པ་གིས་སོ་སོ་གི་རྩལ་སྦྱོང་ང་། ད་འདིའི་རྗེས་སུ་གོས་ཟེར་དེ། གོས་ཟེར་དེ་ཚིག་ཕྲད་ཡིན་ནམ་མ་ཡིན། མཁྱེན་སོང་ཨ། ད་འདི་ཡང་ཚིག་ཕྲད་ཡིན་དང་མ་ཡིན་ཟེར་དེ། ད་ད་ལྟ་གོང་དུ་ཤན་འབྱེད་མང་པོ་ཞུས་ཡོད། གོ་དོན་འདི་ཁོ་ལ་ལྡན་གྱི་འདུག་མི་འདུག་ལྟ་དགོས་རེད་ད། དེ་འདི་རྙོག་དྲ་རེད་ད། ད་འདི་རྙོག་དྲ་ཡོད་མ་རེད། འདི་རྩོད་པ་མི་འདུག་ཨ། བྱ་ཚིག་ཡིན་པ་ལ། དེ་ནང་བཞིན་འདི་སེམས་ཅན་ཀླད་ནད་ཟེར་དེ་མིང་ཚིག་ཡིན་པ་ལ་རྙོག་དྲ་མི་འདུག་ད་འདི་གོས་ཟེར་དེ་ཚིག་ཕྲད་ཡིན་མིན་ལྟ་དགོས་རེད། ཨ་ནི་བསམ་ག་རེ་ཟེར། ཕའམ་ཡང་ན་མ་ཡང་རུང་འདི་འམ་ཟེར་དེ་ཚིག་ཕྲད་རེད། ཡང་ཟེར་དེ་ཚིག་ཕྲད་རེད། ན་ཟེར་དེ་ཚིག་ཕྲད་རེད། ཡང་ཟེར་དེ་ཚིག་ཕྲད་རེད། དེ་ཚིག་ཕྲད་མང་པོ་འདུག་བ། ཨ་ནི་སུ་ལ་འདི་འདྲའི་ཕན་སེམས་ཡོད། ད་ངས་ད་ཁྱེད་རང་ཞུས་ཡིན་པ། སུ་ཟེར་དེ་སྤྱི་སྒྲ་རེད་བ། ལ་ཟེར་དེ་ལ་དོན། ཨ་ནི་ཡི་ཟེར་དེ་ཚིག་ཕྲད། ཨ་ནི་འདི་རྗེས་སུ་འདི། འའོ་ད་གི་གུ་འདི་ཟེར་དེ་ཡང་ཚིག་ཕྲད་ཡིན་ཟེར། ད་སྨྲ་སྒོ་མཚོན་ཆ་ནས་བཟུང་སྟེ་མཁས་པའི་དབང་པོ་ཆ་ཚང་གི་དམ་པ་གོང་མ་ཆ་ཚང་གི་འདི་སྒྲ་དེ་ཡང་ཚིག་ཕྲད་ནང་ལ་བཏང་དགོས་རེད། གང་ཡིན་ཟེར་ན། དེ་སྒྲ་དེ་ག་བ་དང་། ད་དེ་སྒྲ་ཅིག་ཡོད་རེད་བ། ང་རང་ཚོ་དེ་སྒྲ། ད་འདི་དེ་སྒྲ་དེ་ཚིག་ཕྲད་ནང་ལ་བཞག་རེད་བ། སུམ་ཅུ་པ་དངོས་དེ། དེ་སྒྲ་དེ་ཚིག་ཕྲད་ཡིན་ན་འདི་སྒྲ་ཚིག་ཕྲད་མ་ཡིན་པའི་རྒྱུ་མཚན་མི་འདུག་གསུང་གི་ཡོད་རེད། དེ་སྒྲ་ཟེར་དུས་ཐག་རིང་བའི་གི་སྒྲ་རེད་བ། རྒྱང་ཚིག་རེད་བ། འདི་སྒྲ་ཟེར་དུས་ཉེ་ཚིག་རེད་བ། འདི་ཟེར་དུས་ཉེ་བོ་ཡོད་པ་དེ་འདི་ཟེར་བ། ཐག་རིང་པོ་ཡོད་པ་དེ་ལ་དེ་ཟེར་བ་རེད་བ། དེ་ཡིན་པ་སོང་ཙང་དེ་སྒྲ་དང་འདི་སྒྲ་ཟེར་འདི་ཡང་ཚིག་ཕྲད་ལ་བཞག་རེད། ད་ཡིན་ན་ཡང་འདི་ཟེར་དུས་ཚིག་ཕྲད་ཡིན་དང་མ་ཡིན་ཟེར་དེ་ག་ལ་ལྟ་དགོས་རེད། ཚིག་ཕྲད་ཀྱི་གོ་དོན་དེ་ལྡན་དང་མི་འདུག་ལྡན་གྱི་འདུག་ག་མི་འདུག་དེ་ག་ནང་བཞིན་ཚིག་ཕྲད་ཀྱི་གནད་འགག་ཤན་འབྱེད་དེ། ཚིག་གཞན་དང་ཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་ཕྲད་ན་དོན་སྟོན་པ་དོན་མི་སྟོན་པ་རེད་འདུག་ག་མི་འདུག་འདི་ལྟ་དགོས་རེད་བ། འོ་དེ་འདི་འདི་སྒྲ་དང་དེ་སྒྲ་གཉིས་ཀ་ལ་ལྟ་ཡ་རེད། ད་འདི་རྗེས་སུ་ཡོད་ཟེར་དེ་ཚིག་ཕྲད་རེད། ད་གང་ཡིན་ཟེར་ན་སུམ་ཅུ་པ་ནང་ལ་མེད་ཟེར་ཡ་དེ་དགག་སྒྲ་ལ་བཞག་རེད་བ། མེད་ཟེར་ཡ་དེ་ཚིག་ཕྲད་ཡིན་གསུངས་རེད་བ། མ་མེད་མི་མེད་དགག་སྒྲ། མེད་ཟེར་ཡ་དེ་ཚིག་ཕྲད་ཡིན་ན་ཡོད་ཟེར་ཡ་དེ་ཚིག་ཕྲད་མ་ཡིན་པའི་རྒྱུ་མཚན་ཡོད་མ་རེད། མེད་ཟེར་ཡ་དེ་དགག་སྒྲ་ལ་བཞག་ཡོད་ཟེར་ཡ་དེ་སྒྲུབ་སྒྲ་ལ་བཞག་དགག་སྒྲུབ་གཉིས་ཀྱི་ནང་སྒྲུབ་སྒྲ་བཞག་འོ་དེ་འདྲ་བྱས་ནས། འདི་རྗེས་སུ་ལྷ་དང་དང་སྒྲ་དེ། ཨ་ནི་རྣམས་ད་གིན་གོང་དུ་ཞུས་སོང་། ཀྱང་། འོ་དེ་ཚིག་ཕྲད། ཨ་ནི་ཚངས་པ་ལ་ཡང་འདི་ཡོད་དམ། འོ། ད་འདི་ནང་ལ་ཚངས་པ་ཟེར་དེ་ཚིག་ཕྲད་མ་རེད། མཁྱེན་སོང་ང་། ཚངས་པ་ཟེར་དེ་རང་སྟོབས་ཀྱིས་དོན་སྟོན་པའི་གི་སྒྲ་ཆགས་བསྡད་ཀྱི་འདུག་བ། རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། དེ་ཚིག་ཕྲད་མ་རེད། ཚིག་ཕྲད་ཡིན་ན་རང་སྟོབས་ཀྱིས་དོན་སྟོན་མི་ནུས་པ་ལ་ཡང་འདི་ཡོད་དམ་ཟེར་བ་རུ། ཨ་ནི་སེམས་ཅན་ད་འདི་དེ་སྒྲ་དེ་འདུག་བ། ངས་ད་གིན་རང་འདི་དེ་ཟེར་དེ་ཚིག་ཕྲད་རེད། ཨ་ནི་དག་ཟེར་དེ་ཚིག་ཕྲད་རེད། ཉིད་ཟེར་དེ་ཚིག་ཕྲད་རེད། ལ་ཟེར་དེ་ཚིག་ཕྲད་རེད། ད་དེ་སྒྲ་དང་འདི་ལ་སྒྲ་གཉིས་པོ་དེ་སུམ་ཅུ་པའི་དངོས་བསྟན་ནང་ལ་ཡོད་རེད་བ། ཡིན་ན་ཡང་འདི་གར་དུ་དག་ཟེར་བ་དེ་དང་ཉིད་ཟེར་བ་གཉིས་པོ་དེ་སུམ་ཅུ་པའི་དངོས་བསྟན་ནང་ལ་ཡོད་མ་རེད། ཡིན་ན་ཡང་སྨྲ་སྒོ་མཚོན་ཆ་ལ་སོགས་པ་ཆ་ཚང་ནང་ལ་ག་རེ་གསུངས་ཡོད་རེད། དང་པོ་དག་དང་ཉིད་གཉིས་ཀ་ཡང་ཚིག་ཕྲད་ཡིན་གསུངས་རེད། ད་འདི་གཉིས་འདྲ་པོ་ཡིན་པ་ཡིན་ན་ཚིག་ཕྲད་ཡིན་པ་ལ། ཚིག་ཕྲད་ཀྱི་གོ་དོན་ལྡན་དང་མ་ལྡན་རྙོག་དྲ་ཡོད་མ་རེད། ཏག་ཏག་ལྡན་གྱི་རེད་ཁོ་ལ། མིང་ག་རེ་ཟེར། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྒྲ་དེ་སྦྱར་ན་དོན་སྟོན་གྱི་རེད། དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་སྤྱི་འབའ་ཞིག་ལས་དོན་སྟོན་གྱི་མ་རེད། དག་ཟེར་ན་ད་གིན་རྣམས་དང་གཅིག་པ་རེད་བ། འདི་རྣམས་དེ་མང་ཚིག་རེད། འདི་དག་དེ་ཉིས་ཚིག་རེད་བ། གཉིས་སྟོན་དགོས་ར། དག་ཟེར་ན་གཉིས། ད་གཙོ་བོ་གཉིས། ད་ཁྱད་པར་དུ་ཡོད་མ། ད་གཙོ་བོ་ཆེ་བ་གཉིས་སྟོན་དགོས་ར། དེ་དག་ཟེར་ན་ཁོ་རང་དེ་ལ་སེམས་ཅན་དེ་དག་ཟེར་ནས་དེ་དག་དེ་དེ་སྒྲ་དེ་ལ། ཚོགས་གསུམ་གྱི་ནང་ནས་ཚིག་ཕྲད་དེ་ལ་སྦྱར་བྱེད་དུས་དེ་དག་ཟེར་དུས་དོན་དག་གོ་ཡ་ཅིག་འདུག་བ། སེམས་ཅན་དེ་དག་ཟེར་དུས་གོ་ཡ་ཡོད། ཡིན་ན་ཡང་དག་ཁོ་རང་གཅིག་པོ་ཅིག་བཞག་བཞག་ན། ཚིག་གཞན་དང་མ་ཕྲད་པ་བྱས་ནས་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་སྟོན་ཡ་ཡོད་མ་རེད། ཁོ་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་མ་རེད། དེ་མ་སོང་ཙང་རང་སྟོབས་ཀྱིས་དོན་སྟོན་མི་ནུས་ན། སྒྲ་དེ་ག་རེ་བཞག་དགོས་རེད། ལུང་དུ་སྟོན་པའི་སྒྲ་དེ་ག་རེ་བཞག་དགོས་རེད། དེ་ཚིག་ཕྲད་བཞག་དགོས་རེད་བ། དེ་མ་སོང་དེ་ཚིག་ཕྲད་རེད། དེ་ག་ནང་བཞིན་དེ་ཉིད་དེ་ཡང་ཚིག་ཕྲད་རེད། རྩོད་པ་ཡོད་མ་རེད་ད། ཉིད་ཟེར་ཡ་དེ་ག་རེ་ཟེར་ན་གཅིག་ཚིག་རེད། གཅིག་ཚིག་གཉིས་ཚིག་མང་ཚིག་ཟེར་རྒྱུ་བ། བུམ་པ་ཉིད། ཀ་བ་ཉིད། ལག་པ་ཉིད། མིག་ཉིད་རེད་བ། བདེན་པ་ཉིད། འོ་དེ་ཉིད་ཟེར་ཡ་དེ་ཁོ་ཚིག་གཞན་ཅིག་དང་ཕྲད་ན། ཚིག་གཞན་ཅིག་དང་སྦྱར་ན། ཚོགས་གསུམ་གང་རུང་དང་སྦྱར་ན་ཕྲད་ན་ཁོ་དོན་དག་སྟོན་གྱི་རེད། ཏག་ཏག་སྟོན་གྱི་འདུག་བ། སེམས་ཅན་དེ་དག་ཉིད་ལ་དངོས་སུ་དོན་དག་སྟོན་ཡ་ཡོད་རེད་ད། དེ་ལ་དོན་དག་སྟོན་གྱི་འདུག་བ། ཡོད་རེད་ཟེར་གོ་མ་རེད། ཡོད་རེད་དེ། ག་རེ་ཟེར་འདུག་བ། ད་ཁོ་རང་མ་སྦྱར་བ་བྱས་ནས་ཁོ་རང་གཅིག་པོ་བཞག་ནས་རང་སྟོབས་ཀྱིས་དོན་སྟོན་ནུས་པ་རེད་པས་ཟེར་ན། ཁོ་རང་སྟོབས་ཀྱིས་དོན་སྟོན་ནུས་པ་མ་རེད་བ། ཁོ་རང་ཉིད་ཟེར་ནས་འདི་གཅིག་པོ་བཞག་ནས་ཡ་ཁྱེད་རང་ཚོས་འདི་ལ་གཅིག་བལྟ་ནས་བསམ་བློ་ཅིག་བཏང་ད་གོ་རྒྱུ་ཚོར་རྒྱུ་ཅི་ཡང་ཡོད་མ་རེད། དོན་དག་དོན་སྤྱི་བཤད་ཡ་ཅི་ཡང་མི་འདུག་བ། འདི་མ་སོང་འདི་ཚིག་ཕྲད་རེད། ཡིན་ན་ཡང་འདི་གཉིས་པོ་འདི་སུམ་ཅུ་པའི་དངོས་བསྟན་ནང་ལ་ཡོད་མ་རེད་ད། ད་ལ་སྒྲ་འདི་ད་ལས་སླ་པོ་རེད་བ། ཨ་ནི་འདི་གིས་ཟེར་ཡ་དེ་ཚིག་ཕྲད། དུ་ཟེར་ཡ་དེ་ཚིག་ཕྲད། འདི་ཟེར་ཡ་དེ་ཚིག་ཕྲད། ཡིས་ཟེར་ཡ་དེ་ཚིག་ཕྲད། འོ་ད་འདི་རང་ཟེར་ཡ་དེ་ཚིག་ཕྲད་མ་རེད་བ། ཚིག་ཕྲད་མ་ཡིན་པའི་རྒྱུ་མཚན་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། དོན་ཟེར་ཡ་དེ་ཡང་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། ཨ་ནི་འདྲ་ཟེར་ཡ་དེ་འདྲ་བ་ཟེར་བའི་དོན་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། སེམས་ཟེར་ཡ་དེ་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། དེ་ཚིག་ཕྲད་མ་རེད། ཚིག་ཕྲད་མ་ཡིན། ཤེས་བྱེད་དགོས་རེད་བ། རང་སྟོབས་ཀྱིས་དོན་སྟོན་ནུས་པའི་ཕྱིར། འདི་གིས་དུ་འདི་ཡིས་ཟེར་ཡ་དེ་ཚིག་ཕྲད་ཡིན་ཏེ་རང་སྟོབས་ཀྱིས་དོན་སྟོན་མི་ནུས་པའི་སྒྲ་ཡིན་པའི་ཕྱིར། འོ་དེ་རང་ལུང་དུ་སྟོན་པའི་སྒྲ་གང་ཞིག་ཟེར་དགོས་རེད་ད། དེ་མ་བཞག་ན་ཡང་ཆུ་སྒྲ་རླུང་སྒྲ་དང་གླིང་བུའི་སྒྲ་དེ་ཚོ་ཁེགས་པའི་ཉེན་ཁ་ཡོད་རེད། འོ་འདུག་བྱས་ནས། དེ་ནི་རྨི་ལམ་དུ་ཡང་མ་རྨིས་ན། དུ་ཡང་མ་ན། ད་དེ་ཚོ་ཆ་ཚང་འདི་བཞི་པོ་དེ་ཆ་ཚང་གི་སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་རེད་བ། རེད་དོ་བ། ཨ་ནི་གཞན་གྱི་དོན་དུ་ག་ལ་སྐྱེ། ད་འདི་གིས་དུ་ཨ་ནི་ག་ལ། ད་གཞན་ཟེར་འདི་ཚིག་ཕྲད་མ་རེད། རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། དོན་ཟེར་འདི་གིས་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། སྐྱེ་ཟེར་འདི་གིས་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་བ། རང་སྟོབས་ཀྱིས་དོན་ག་རེ་སྟོན་གྱི་རེད་ཟེར་ན་དོན་གྱི་བྱ་བ་སྟོན་གྱི་རེད། འདི་གིས་དོན་གྱི་ངོ་བོ་སྟོན་གྱི་རེད། འདི་གིས་དོན་ངོ་བོ་སྟོན་གྱི་རེད། དེ་ཡིན་དུས་ཙང་ནི་འདི་མིང་རེད། འདི་མིང་རེད། འདི་བྱ་ཚིག་རེད། ད་ག་རེ་འདུག་དུ་འདི་རྙོག་དྲ་ཡོད་མ་རེད། ད་འདི་ད་ལ་དོན་རེད་བ། ད་ག་ལ་ཟེར་གྱི་འདུག་བ། ག་ལ་ཟེར་དེ། ད་ག་ལ་ཟེར་དེ་རྩལ་སྦྱང་དགོས་རེད། ད་ཁྱེད་རྣམ་པ་གིས། ད་འདི་ཚིག་ཕྲད་ཡིན་དང་མ་ཡིན། ག་ལ་ཟེར་དེ་ཚིག་ཕྲད་ཡིན་དང་མ་ཡིན་ཟེར་དུས་རང་སྟོབས་ཀྱིས་དོན་སྟོན་ནུས་པ་ཡིན་དང་མ་ཡིན། རང་སྟོབས་ཀྱིས་དོན་སྟོན་ནུས་པ་ཡིན་པ་ཡིན་ན་ནི་དེ་ཁོ་ཚིག་ཕྲད་མ་ཡིན་ཟེར་དགོས་རེད་བ། རང་སྟོབས་ཀྱིས་དོན་སྟོན་ནུས་པ་མ་ཡིན་ན། དོན་སྟོན་མི་ནུས་པ་ཡིན་ན་ནི་དེ་ཚིག་ཕྲད་ཡིན་ཟེར་དགོས་རེད་བ། ད་ཁོ་རང་ཡ། ཁོ་ཚིག་ཕྲད་ཁོ་རང་གཅིག་པོ་བཞག་ནས་གཞན་ལ་མ་བརྟེན་པ་བྱས། གཞན་ལ་མ་ཕྲད་པ་བྱས། གཞན་ལ་མ་སྦྱར་བ་བྱས། ཁོ་རང་གཅིག་པོ་བཞག་བཞག་ན་ཡ་ག་ལ་ཟེར་ན། དོན་དག་སྟོན་གྱི་འདུག་པས། རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་འདུག་པས། འོ། ཚིག་གཞན་དང་ཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་ཕྲད་ན་དོན་སྟོན་མི་ནུས་པ་རེད་འདུག་པས། གང་ཞིག་རང་གི་དོན་མེད་ཅིང་། དོན་གྱི་མིང་ལ་གསལ་བྱེད་པ་ཟེར་བའི་དོན་དག་དེ་ཁོ་ལ་ལྡན་གྱི་འདུག་ག་མི་འདུག་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་དོན་སྤྱི་བམ་པ་ཞིག་ལ་དོན་གསལ་པོ་གང་ཡང་མི་སྟོན་ནོ་ཟེར་བའི་དོན་དག་དེ་ཁོ་ལ་གོ་དོན་དེ་ལྡན་གྱི་འདུག་མི་འདུག་རེད་བ། ག་ལ་ཟེར་དུས། དེ་ལྟ་ཡ་རེད་འདུག་བ། དེ་སོ་སོ་གི་ད་ངས་ཞུ་མི་དགོས་བྱས་སོ་སོ་གི་རྩལ་སྦྱངས་ནས། འོ་ད་དེ་འདྲས་ཀྱི་ཐོག་ནས་ག་ལ་ཟེར་བ་དེ་ཚིག་ཕྲད་ཡིན་མིན་ལ་ད་ཤེས་བྱེད་ཀྱི་ཐོག་ནས་གོ་དོན་གྱི་ཐོག་ནས་མཁྱེན་པ་བྱེད་ཨ། ད་དེ་གཙོ་བོ་གཅིག་ལ་ཁ་སང་གོང་དུ་གཅིག་ཡོད་བ། ད་ག་བ་འགྲིག་ག་དེ་འགྲིག་འོ་ཁོ་ན་ཟེར་གྱི་ཁོ་ན། ཁ་སང་ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་ནང་ལ་ཁོ་ན་ཞེས་བྱ་བ་དེ་ཚིག་ཕྲད་ཡིན་གསུངས་བཞག་རེད་བ། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་དང་བཅས་པ་བཤད་བཞག་རེད་བ། དེ་རྒྱུ་མཚན་དེ་སྒྲ་བཤད་ཆགས་སོང་རེད་བ། སྒྲ་བཤད་ཡག་པོ་ཅིག་འདུག་ཞུས་ཡོད་བ། ཡིན་ན་ཡང་ཁོ་ན་ཟེར་བ་དེ། ད་སྨྲ་སྒོ་མཚོན་ཆ་ནང་ལ་ཡང་ཁོ་ན་ཟེར་བ་དེ་ཚིག་ཕྲད་ཡིན་གསུང་གི་རེད། ད་ནང་བཞིན་བྱས་ནས་མཁས་པའི་དབང་པོ་མང་པོ་གིས་ཚིག་ཕྲད་ཡིན་གསུངས། ཡིན་ན་ཡང་ད་ཚིག་ཕྲད་ཡིན་དང་མིན་ལྟ་ཡ་རེད་བ། དེ་ཁོ་ན་ཟེར་བ་དེ་ཚིག་ཕྲད་ཡིན་དང་མ་ཡིན། ཚིག་ཕྲད་ཡིན་ན། ཚིག་གཞན་དང་ཕྲད་ན་དོན་སྟོན་ལ་ཚིག་གཞན་དང་མ་ཕྲད་ན་དོན་མི་སྟོན་པ་དེ་འདྲ་ཅིག་ཡིན་དགོས་རེད་བ། ད་དེ་ཁོ་ན་ཟེར་དེ་ཁོ་རང་ཚིག་གཞན་དང་མ་ཕྲད་ན་ཡང་དོན་སྟོན་པ་འདྲ། རང་སྟོབས་ཀྱིས་དོན་སྟོན་ནུས་པ་དང་མི་ནུས་པ་གཉིས་ཀྱི་ནང་ནས་ཁོ་ན་ཟེར་བ་དེ་གིས་རང་སྟོབས་ཀྱིས་དོན་སྟོན་ནུས་ཀྱི་རེད་བ། ད་ངས་ད་ལྟ་འདི་ཁྱེད་རྣམ་པ་ཡང་རྩལ་སྦྱང་ཡ་ཆེད་དུ་བློ་གྲོས་ཀྱི་སྐྱེད་འདོན་ཡ་ཆེད་དུ། དཔྱད་ཤེས་ཀྱི་ས་བོན་འདྲ་བོ་ཅིག་གི་ཆེད་དུ་ངས་ཞུས་བཞག་ཡིན་ད། དེ། ཁོ་ན་ཟེར་བ་དེ་གི་དོན་དག་ཅིག་སྟོན་དགོས་རེད་བ། ད་རང་སྟོབས་ཀྱིས་དོན་སྟོན་དགོས་རེད། ཁོ་ན་ཟེར་དུས་དོན་དག་ག་རེ་ལབ་དགོས་རེད། གཅིག་པུ་ཟེར་བའི་དོན་དག་རེད་བ། གཅིག་པུ་ཟེར་བའི་དོན་དག་རེད་བ། དེ་ག་ནང་བཞིན་བྱས་ནས། ད་ག་རེ་ལབ་དགོས་རེད། ད་ཡ། ད་རྐྱང་ཟེར་དུས་དྲི་མ་གོ། ད་གཅིག་པུ་ཟེར་བའི་དོན་དག་རེད་བ། དེ་ནི་ཁོ་ན་ཟེར་དུས་གཅིག་པུ། སྒྲུབ་པ་བྱེད་པ་ཁོ་ནའོ། སྒྲུབ་པ་བྱེད་པ། ཤེས་པ་དང་སྒྲུབ་པ་གཉིས་གཅིག་པུ་ཅིག་རེད། སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་ད་དེ་འདྲ་ཅིག་ཁོ་ན་ཟེར་དུས་དེ་འདྲ་ཅིག་ལ་གཅིག་པུ་ཟེར་ཡ་ཅིག་དོན་དག་ལ་གོ་དགོས་རེད། དེ་དུས་ཁོ་ན་ཟེར་བ་དེ་གཞན་དང་སྦྱར་ན་ད། ཚོགས་གསུམ་གང་རུང་དང་སྦྱར་ན་ད་ཕྲད་ན་ད་དོན་སྟོན་པ་ཞིག་ཆགས་རེད་བ། ཡིན་ན་ཡང་མ་སྦྱར་ན་ཡང་མ་ཕྲད་ན་ཡང་ཁོ་རང་རང་སྟོབས་ཀྱིས་དོན་དག་ཅིག་སྟོན་གྱི་འདུག་བ། ཁོ་ན་ཞེས་པ་དེ། དེ་ཡིན་པ་སོང་ཙང་ཁོ་ན་ཞེས་པ་དེ་ཚིག་ཕྲད་ལ་བཞག་པ་ཡིན་ན། ཏོག་ཙམ་ལྕགས་སྲིན་པོ་ཡོད་རེད་ཟེར་ནས། ག་སོང་ཚིག་ཕྲད་ཡིན་དང་མ་ཡིན་ཟེར་དེ་ཚིག་ཕྲད་ཀྱི་གོ་དོན་ལྡན་དང་མ་ལྡན་གྱི་སྒོ་ནས་བལྟ་དགོས་རེད། དེ་ཡིན་པ་སོང་ཙང་འདི་ཁོ་ན་ཟེར་བ་དེ། ངའི་དབང་དུ་བཏང་ན་ཁོ་ན་ཟེར་བ་དེ་ག་པར་བཏང་ཡོད་ཟེར་ན་དེ་ཚིག་ཕྲད་ལ་བཞག་གི་མེད། མཁྱེན་སོང་ཨ། ཚིག་ཕྲད་ལ་མ་ཡིན་པ་བྱས་མིང་ལ། གལ་སྲིད་དེ་ཁོ་ན་དེ་ཚིག་ཕྲད་བཞག་ན་དེ་གཅིག་པུ་ཟེར་ཡ་དེ་ཡང་ཚིག་ཕྲད་བཞག་དགོས་ཐུག་གི་རེད། ད་དེ་འདྲའི་བཞག་པ་ཡིན་ན་ནི་དེ་ནི་ང་རང་ཚོ་ཁ་སང་ཆོས་ཅན་བརྗོད་པའི་མིང་དང་ཆོས་བརྗོད་པའི་མིང་གཉིས་ཀྱི་ནང་ནས་ཆོས་བརྗོད་པའི་མིང་བརྗེ་བ་ཆེ་བ་དང་ཆུང་བ། ཆེ་ཆུང་། དེ་ག་ནང་བཞིན་བྱས་ནས་ད་རིང་ཐུང་ལ་སོགས་པ་ཆ་ཚང་ཅིག་ཨ་ནི་ག་རེ་ཆགས་འགྲོ་གི་རེད། ཚིག་ཕྲད་བཞག་དགོས་ཐུག་ཡ་གི་ཉེན་ཁ་ཡོད། དེ་མ་སོང་འདི་ཚོ་འདྲ་བོ་འདྲ་བོ་འདུག་བ། དཔེར་ན་མི་ཁོ་ན་ཟེར་བ། དེ་ག་ནང་བཞིན་མི་ཆེ་བ་ཟེར་ནས། མི་ཆུང་བ་ཟེར་ནས། འོ་དེ་ནི་ཀ་བ་ཁོ་ན་ཟེར། ཀ་བ་རིང་བ་ཀ་བ་ཐུང་བ་ཟེར་ནས། དེ་ཚོ་འདྲ་བོ་འདྲ་བོ་སླེབས་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་ཁོ་ན་ཟེར་བ་དེ་ཡང་ད་ཚིག་ཕྲད་ཡིན་དང་མ་ཡིན་དེ་ཁྱེད་རྣམ་པ་གིས་བལྟ་དགོས་རེད་ཟེར་ནས། འོ་ད་དེ་གི་ཐོག་ནས། འོ་ད། དེའི་ཐོག་ནས་དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ད་དོན་བསྡུ་ནས་མར་ཞུས་པ་ཡིན་ན་ག་རེ་ཞུས་ཡོད་ཟེར་ན། ད་ཚིག་ཕྲད་ཀྱི་ཤན་འབྱེད་དང་ཚིག་ཕྲད་ཀྱི་རྩལ་སྦྱོང་རྣམ་པ་གཉིས་ཞུས་ཡོད། ད་ཚིག་ཕྲད་ཀྱི་ཤན་འབྱེད་ཟེར་དུས་ཁ་སང་གོང་དུ་ཚིག་ཕྲད་ཀྱི་གོ་དོན་དང་བྱེད་ལས་དང་དགོས་པ་དང་ཨ་ནི་ཚིག་ཕྲད་ཀྱི་སྒྲ་བཤད་འདི་རྣམ་པ་བཞི་ཞུས་བཞག་ཡོད་ར། དེ་གཉིས་དེ་བཞི་པོ་དེ་ཞུས་ནས་དེ་བཞི་པོ་དེ་ལ་ཡག་པོ་ཅིག་ཁྱེད་རྣམ་པ་གིས་གསན་གཟིགས་ཡག་པོ་ཅིག་གནང་། གསན་བསམ་ཡག་པོ་ཅིག་གནང་སོང་བ་ཡིན་ན། ད་མཐའ་མ་དེ་གི་བབས་ས་དེ་ག་པར་བབས་དགོས་རེད། ཚིག་ཕྲད་ཀྱི་ཤན་འབྱེད་དེ་གི་ཐོག་ལ་བབས་དགོས་ཀྱི་རེད། ཚིག་ཕྲད་ཡིན་དང་མ་ཡིན་ཏག་ཏག་ཁོ་རང་ཤན་འབྱེད་ཐུབ་པ་ཅིག་དེ་འདྲ་ཅིག་འདི་ཚིག་ཕྲད་ཡིན་འདི་ཚིག་ཕྲད་མ་ཡིན་ཟེར་འདི་ཤན་འབྱེད་ཐུབ་པ་ཅིག་ལ་བབས་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཁ་སང་གོང་དུ་ཞུས་པའི་གི་དོན་དག་ཚང་མ་ཡང་འོ་མའི་གི་སྙིང་པོ་མར་ནང་བཞིན་བྱས་ནས་སྙིང་པོ་ཚང་མ་བཅུད་དུ་ཚུར་དྲིལ་ནས་ཨ་ནི་ཤན་འབྱེད་ཀྱི་རིམ་པ་དེ། ཚིག་ཕྲད་ཡིན་མིན་གྱི་ཤན་འབྱེད་ཐུབ་པའི་གི་ཐབས་ལམ་ཟེར་ན་འདྲ། ཚིག་གནད་བསྡུས་ཀྱི་ཐོག་ནས་ཤན་འབྱེད་དེ་ཞུས་ཡོད། ཨ་ནི་ཤན་འབྱེད་དེའི་རྗེས་སུ་ད་དེ་ཤན་འབྱེད་དང་བརྩིས་ན་ལྔ་ཐམ་པ་འགྲོ་གི་འདུག་བ། དེའི་རྗེས་སུ་ཨ་ནི་རྩལ་སྦྱོང་། རྩལ་སྦྱོང་ཟེར་དུས་དེ་ནི་དཔེར་བརྗོད་ཀྱི་ལམ་ནས་ཨ་ནི་ཚིག་ཕྲད་དེ་ཏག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 ་སོ་སོ་གི་ངོས་ཟིན་ཐུབ་པ། ཨ་ནི་ད་ལྟ་ངས་འདི་ནང་ལ་བྲིས་བཞག་པའི་དཔེར་བརྗོད་འདི་གཅིག་པོ་མ་ཡིན་པ་བྱས། དེ་མ་ཡིན་པ་ཚིག་ལྷུག་གི་དཔེ་ཆ་ཡིན་ན་རེད། ཚིགས་བཅད་ཀྱི་དཔེ་ཆ་ཡིན་ན་རེད། ཚང་མ་སོ་སོ་གི་སྔོག་ཡོང་དུས་འདི་ཚིག་ཕྲད་ཡིན་འདི་ཚིག་ཕྲད་མ་ཡིན་ཟེར་ནས་ངོས་ཟིན་ཐུབ་པས། དེ་འདྲས་ཅིག་གི་ཐོག་ནས་རྩལ་སྦྱོང་དགོས་ཀྱི་རེད། ཚིག་ཕྲད་ཀྱི་སོ་སོ་གི་ཚིག་ཕྲད་ཀྱི་གོ་བ། ཚིག་ཕྲད་ཟེར་དེ་ག་འདྲས་ཅིག་ཡིན་མིན་དེ་གོ་བ་དེ་ཕོག་ཚར་བ་དེ་རྩལ་སྦྱོང་བ་ཡིན་ན་དེ་ནི་ལྷག་པར་དུ་བོགས་འདོན་ཡག་ལྷག་པར་དུ་སྐྱེད་འདོན་ཡག་འོ་དེ་འདྲས་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་ཙང་ནས་དེའི་ཐོག་ནས་ཚིག་ཕྲད་ཀྱི་རྩལ་སྦྱོང་དེ་མར་ཞུས་ཡོད། འོ་ད་དེའི་ཐོག་ནས་ད་ཕྲད་དང་རྣམ་དབྱེ་གི་ཚོགས་ཟེར་ཡ་དེ་ལ་ཕྲད་དང་རྣམ་དབྱེ་གཉིས་ཡོད་པའི་ནང་ནས་དེ་ཡན་ཆད་ཀྱི་དེ་རིང་ཡན་ཆད་ཀྱི་ག་རེ་ཞུས་གྲུབ་པ་ཡིན་ཟེར་ན། ཚིག་ཕྲད་ཟེར་ཡ་དེ་མར་ཞུས་གྲུབ་པ་ཡིན། ལེ་ཚན་ཕྱི་མའི་གི་ནང་ལ་རྣམ་དབྱེ་གི་སྐོར་ལ་ཞུ་ཡ་ཡིན། དེ་རིང་དེ་ཙམ་ཡིན།